གཡུང་དྲུང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་གཡུང་དྲུང་ལགས་བདེ་བོ། ང་བདེ་པོ་བདེ་རྐྱང་། བཀྲ་ཤིས་བདེ་ལེགས། ཨ་ནི་གཡུང་དྲུང་ལགས་མཇལ་ནས་དཔེ་དགའ་བོ་བྱུང་སོང་། ད་གཡུང་དྲུང་ལགས་སྔོན་མ་ང་ཚོ་ཧེག་ལ་གཅིག་ཐུག་ར་དེ་ཡིག་དྲན་གྱི་འདུག་རེད་ལགས། 2024་གི་སྤྱི་ཟླ་7་པ་ནང་ལ་རེད་བ་ལགས། ང་ཚོ་ག་ན་ རེད་རེད་རེད། དེ་ལ་ང་ཚོ་ལས་ཀ་ཆེན་པོ་ཞིག་ར། རེད་རེད་ལགས། རེད་རེད། ཨ་ནི་ད་ལྟ་དམིགས་བསལ་གྱི་གཡུང་དྲུང་ལགས་ད་ལྟ་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ལངས་བྱས་ཁ་སང་གི་ཁྱེད་རང་གི་ཁྱབ་བསྒྲགས་གནང་ཡ་རེད། ཨ་ནི་ཁྱེད་རང་གི་བསྒྲགས་གཏམ་སྤེལ་ཡ་ཚང་མ་ལ་ལྟ་ཡ་བྱུང་སོང་། ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཡོད་ད། ལགས་སོ། ཐུགས་རྗེ་གནང་ལགས། དེ་སྒྲོལ་དཀར་གྲོགས་པོ་ལགས་ནན་གྱིས་ངེད་ཀྱིས་ལྟ་དགོས། ལྷག་པར་དུ་ཁྱོད་ཚོ་དབྱིན་ཡུལ་ལ་ཡོད་པའི་གི་དཔེ་ངས་ལས་ཀ་ཡག་པོ་བྱེད་ཀྱི་འདུག་དངོས་གནས་ངེད་ཀྱི་རྗེས་སུ་ཡི་རང་ཡོད། དེ་ནང་དུ་ལས་ཁྱེད་རང་གི་མི་སྣ་གལ་ཆེན་པོ་དེ་འདྲས་ཀྱི་གླེང་མོལ་གནང་ཡ་རེད། དེ་ཚོ་ལས་ཚང་མ་ལྟ་ཡ་བྱུང་སོང་། དེ་དེ་རིང་ང་དེ་གོ་སྐབས་སྤྲད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ང་ཚོ་དམིགས་བསལ་གྱི་དམངས་གཙོའི་ལས་རིམ་འདི་ནི་གཞོན་སྐྱེས་རེད། ཨ་ནི་ད་དམིགས་བསལ་གྱི་ད་ལྟ་ང་ཚོ་ཕྱི་ལོ་2026་གི་ཨ་ནི་ད་ལྟ་འདི་བོད་མིའི་འོས་བསྡུ་འདི་སླེབས་རོགས་ཡོད་དུས་དམིགས་བསལ་གྱི་ད་འོས་མི་གསར་བ་ཚོ་རེད། ཨ་ནི་འོས་མི་རྙིང་པ་ཚོ་རེད། ཨ་ནི་དེ་ཚོ་མཉམ་དུ་ལ་གྲོས་གླེང་གནང་བཀའ་མོལ་ཞུས་དེ་འདྲས་ཀྱི་ལེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ཨ་ནི་གཡུང་དྲུང་ལགས་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞེས་ད། ལགས་སོ་ལགས། ད་ང་མིང་གཡུང་དྲུང་བསྟན་འཛིན། ད་སྐྱེས་ས་དེ་བོད་ཀྱི་ནང་ལོགས་བོད་ད་ཁམས་ཚ་བ་ནང་ལ་ཚ་བ་དཔའ་ཤོད་ལ་ད་ལྟ་ང་ཚོ་ཁྱིམ་ཚང་ས་མ་འབྲོག་ད་ང་ཚོ་ལུང་པ་དེ་འབྲོག་པ་གི་ཞིང་པ་ཡིན་གྱི་ས་མ་འབྲོག་གི་ཁྱིམ་ཚང་གི་ལས་སྐྱེས་རེད། ང་རང་ནང་མི་ལ་མཚོན་པས་ན་ད་སྤྱིར་བཏང་གི་སྔོན་མ་ང་ཚོས་རྒྱ་ནག་གི་བཙན་བཟུང་བོད་བཙན་བཟུང་བྱས་པའི་སྐབས་སུ་ཡ་དེ་ནང་ལོགས་ལ་རྒྱ་ནག་ལ་གདོང་ལེན་བྱས་དང་རྒྱ་ནག་ནང་ད་ཁ་གཏད་བྱེད་མཁན་གྱི་ནང་མི་གང་ལ་ཆགས་བསྡད་ཡོད་རེད། ང་རང་ཆུང་ཆུང་ཡིན་པས་ན་ཅིག་སོ་སོ་གི་དྲན་པ་སད་པ་ལ་ཡ་ཅིག་བོད་དོན་གྱི་སྒང་ལ་ཡ་གང་ལ་གང་འཚམ་གྱི་ཡག་པོ་ཤེས་ཀྱི་ཡོད། ཡིན་པས་ན་ད་བོད་ནང་ལོགས་ལ་སློབ་གྲྭ་དེ་ནས་འགྲོ་ཡ་ཞིག་གི་གོ་སྐབས་བྱུང་ཡོད་མ་རེད། དེ་ཕྱིས་སུ་སྤྱི་ལོ་1999་ལོ་ལ་ཡ་དེ་རྒྱ་གར་ལ་ཡ་སླེབས། རྒྱ་གར་སླེབས་དགོས་ཟིན་མིན་ན་ངེད་ཀྱི་སྤོ་བོ་རྨོ་མོ་གིས་ད་ཁྱེད་རང་རྒྱ་གར་ལ་འགྲོ་བས་ན་ད་ཡིད་བཞིན་ནོར་བུ་ཞུ་ཡོད་རེད། ཡིད་བཞིན་ནོར་བུ་གིས་ད་ཁྱེད་རང་ལ་གསོ་སྐྱོང་གི་གོ་གནང་གི་རེད། དེ་མ་འོངས་པ་བོད་སྤྱི་པའི་ཆེད་བོད་རྩ་དོན་ཆེད་དུ་ལས་ཀ་བྱེད་དགོས་རེད་ལས་ཆུང་ཆུང་ཡིན་དུས་ནས་དེ་འདྲས་ཀྱི་སོ་སོ་གི་བསམ་བློ་ནང་ལ་དེ་དྲན་པ་བརྗེད་མི་འདུག་དེ་སོང་ཙང་དེ་རྒྱ་གར་ལ་སླེབས་ནས་ད་ཀྱི་དེ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་གྱི་སུ་ཇཱ་བོད་ཕྲུག་ཁྱིམ་སྡེ་སུ་ཇཱ་སློབ་གྲྭ་ནང་ལ་ང་དེ་འཛིན་གྲྭ་10་པ་ཐོན་པ་རེད་ལ། ད་སུ་ཇཱ་སློབ་གྲྭ་འདྲ་བོ་ཡིན་པས་ན་ཧ་ལམ་ད་ང་ཚོ་གི་སྔོན་མ་དུས་ཚོད་འདྲ་བོ་ཡིན་ན་རྒྱ་ནག་གཞུང་གི་སུ་ཇཱ་སློབ་གྲྭ་ལ་དེ་ཆབ་སྲིད་ཀྱི་སློབ་གསོ་གི་སློབ་གྲྭ་ལ་བོར། ད་སུ་ཇཱ་སློབ་གྲྭ་ནང་ལ་ད་ཀྱི་དེ་སློབ་སྦྱོང་བྱེད་མཁན་དེ་ཚོ་ཆབ་སྲིད་ཀྱི་སློབ་གསོ་སྤྲད་དགོས་རེད་ལས་མང་པོ་ཅིག་བོད་ལ་མར་ཕེབས་འགྲོ་དུས་ཚང་མ་ལ་བོད་ནང་ལ་ལས་ཀ་ཤུགས་ཆེན་པོ་དེ་འདྲ་བྱེད་དགོས་ཡོད་ས་རེད་ལ། དེ་རྗེས་ལ་ང་འཛིན་གྲྭ་11་12་དེ་བོད་ཕྲུག་ཁྱིམ་སྡེ་ཨ་བ་ཊི་སི་བི་ལ་ཚན་རིག་གི་སྡེ་ཚན་ཐོན། ད་ཕྱིས་སུ་སྦེང་ལོར་ལ་གཙུག་ལག་རབ་འབྱམས་པ་དང་ནད་གཙུག་ལག་རབ་འབྱམས་པ་དེ་ཚོ་ཐོན། དེ་སྦེང་ལོར་ལ་ཡིན་པས་ན་སོ་སོ་གི་མཐོ་སློབ་འགྲོ་བའི་སྐབས་སུ་ཡ་ད་ཀྱི་དེ་བོད་པའི་གི་ཆབ་སྲིད་སྒང་ལ་ཡང་འགན་ཆེན་པོ་ཁུར་ཡོད་རེད། དཔེ་མཚོན་ཞུས་པས་ན་2009་ནས་དེ་ས་གནས་གཞོན་ནུ་གི་ཚོགས་གཞོན་བྱས་དང་དྲུང་ཆེ་བྱས། ལྷག་པར་དུ་2011་12་ལ་ད་བོད་ནང་ལོགས་ལ་བོད་ཕྱི་ནང་གཉིས་ཆ་ལ་ཡ་ད་སྐུ་ལུས་མེ་སྲེག་བཏང་ནས་ཤུགས་ཆེན་པོ་ཆགས་བསྡད་དུས་བོད་ནང་ལ་ད་ཛ་དྲག་གི་གནས་བབ་ཞེ་པོ་ཅིག་ཆགས་ཡོད་ཙང་ང་རང་མཐོ་སློབ་ཡོད་པའི་སྐབས་སུ་ལ་ཡ་ད་ཀྱི་རྒྱ་གར་གྱི་མཐོ་སློབ་ནང་ལོགས་ལ་ཡ་སྐད་ཆ་བཤད་གོ་སྐབས་མང་པོ་ཞེ་པོ་ཅིག་རག་སོང་ལ། རྒྱ་གར་གྱི་མཐོ་སློབ་ནང་ལ་འགྲོ་ནས་བོད་དགེ་རྒན་རེད་སློབ་ཕྲུག་དེ་ཚོ་ལ་བོད་དོན་ཐོག་དྲིལ་བསྒྲགས་བྱས་གཏམ་བཤད་བྱས། དེ་ནང་བཞིན་གྱི་2011་ལོ་ལ་ཡ་ད་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་ཐེངས་དྲུག་པའི་གི་མཐོ་རིམ་སློབ་མ་གི་ཚོགས་ཆེན་གྱི་གོ་སྒྲིག་བྱས་ཚོགས་གཙོ་དེ་ང་རང་རེད། དེའི་སྐབས་སུ་ཡ་ད་ངེད་ཀྱི་ལྷག་པར་དུ་བོད་ནང་གི་སྐུ་ལུས་མེ་སྲེག་བཏང་ནས་དེའི་གི་བགྲོ་གླེང་དེའི་ཐོག་ནས་ཡ་ད་ང་ཚོ་གི་ཚོགས་འདུ་ཚོགས་ནས་ཕྲུ་གུ་100་ལྷག་ཙམ་ཅིག་ཡོད་རེད། གྲོས་ཆོད་བཞག་ཡ་དང་། དེ་ཕྱིས་སུ་ལ་ཡ་ད་ང་རང་ད་ལྟ་འཇར་མ་ནི་ལ་ཡ་ད་ང་ཚོ་འབུམ་རམས་པའི་གི་སློབ་སྦྱོང་བྱེད་འགྲོ་རེད་ལ། འཇར་མ་ནི་ནང་ལོགས་ལ་ད་ནི་ང་ཚོ་རྫས་སྦྱོར་རིག་པའི་དང་ཁོར་ཡུག་གི་ཚན་པའི་ཐོག་ནས་རྫས་སྦྱོར་ཐོན། དེ་ང་འཇར་མ་ནི་སླེབས་ཚར་སོང་ལ་2016་ལོ་ལ་འགྲོ། 2016་ལ་འཇར་མ་ནི་གི་མཐོ་སློབ་ནང་ལ་ང་ད་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཡ་ངེད་ཀྱི་སློབ་སྦྱོང་བྱེད་ས་དེ་ད་འཇར་མ་ནི་གི་བྷ་རན་ཌེན་བྷག་གི་ནང་ལ་གཙུག་ལག་སློབ་གྲྭ་ཆེན་པོ་རེད། དེ་ནང་ལ་དེ་རྒྱ་ནག་ཕྲུ་གུ་མང་པོ་ཞེ་པོ་རེད། དེ་ཉི་མ་གཅིག་ལ་ང་ཚོ་གི་International Student Festival ལས་དེ་འདྲ་ཅིག་ཚོགས་ཀྱི་འདུག་ཨ། དེའི་སྐབས་སུ་ང་རང་གི་བོད་ཀྱི་རྒྱལ་དར་ཁུར་གྱི་ཚོགས་ཁ་འགྲོ་དུས་རྒྱ་མི་ཕྲུ་གུ་ད་མང་པོ་ཞེ་པོ་ཅིག་གིས་ང་རང་ལ་ཡ་ཅིག་ཁ་གཏད་བཅག་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་སོང་། དེ་བྱུང་བ་དེ་ལ་བརྟེན་ནས་སོ་སོ་གི་མཐོ་སློབ་ཀྱི་ སློབ་སྤྱི་རེད། དགེ་རྒན་དང་འཛིན་སྐྱོང་དེ་ཚོ་ལ་ཞུས་ནས་རྒྱ་མི་དེ་ཚོར་ཁ་གཏད་བཅག་ཕྱིས་སུ་ད་རྒྱ་ནག་གི་ཕྲུ་གུ་མང་པོ་ནང་དུ་བགྲོ་གླེང་རབ་དང་རིམ་པ་བྱས་ནས་བོད་དོན་སྒང་ལ་ཡང་ཅིག་དོ་སྣང་དང་རྒྱབ་སྐྱོར་བྱེད་ཐུབ་ཡ་གི་དེ་འདྲས་བྱུང་ཡོད། དེ་སྐོར་སུ་ལ་ང་རང་ནི་མཚོན་པ་ཡིན་ན་ཡུ་རོབ་ཀྱི་ད་ལྟ་ཅི་སྟེ་European Union ཡུ་རོབ་གྲོས་ཚོགས་དང་ཡུ་རོབ་མཐུན་ཚོགས་དེ་འདྲའི་ནང་ལ་ཡང་བོད་དོན་སྒང་ལ་གླེང་མི་ལྷག་པར་དུ་ཁོར་ཡུག་སྒང་ལ་ཡང་སོ་སོ་གི་ཞིབ་འཇུག་པ་ཡིན་པའི་ཆ་ནས་ཁོར་ཡུག་སྒང་ལ་ཡང་སྐད་ཆ་བཤད། ཡ་དེའི་སྐོར་སུ་ང་བསྡད་ས་དེ་འདྲ་ལ་བོད་པ་ཞེ་དྲག་ཡོད་མ་རེད། བོད་པ་བསྡད་ས་དེ་ཕ་ལ་ཆུ་ཚོད་2་ཕྱེད་ཀ་ཙམ་འགྲོ་གི་རེད། ཡིན་ན་ཡང་ད་སོ་སོ་གི་བོད་མི་རིགས་ཀྱི་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་ནམ་རྒྱུན་ནས་མཐོང་གི་ཡོད། དེ་སོང་ཙང་ང་རང་ཆུ་ཚོད་2་ཕྱེད་ཀ་ཙམ་དེ་ནས་འགྲོ་ནས་འབར་ལིན་ལ་བོད་པ་མང་པོ་ཞེ་དྲག་ཡོད་མ་རེད། ཡོང་རྒྱུ་དེ་ཚོ་དཔེ་འཁྱམ་པོ་ཚགས་ཚུད་པོ་ཡོད་རེད། ཁོ་ཚོ་ལ་ཡ་གཟའ་ཉི་མ་གི་སློབ་གྲྭ་དེ་གསར་འཛུགས་བྱས་ཀྱི་ང་རང་འགོ་བཙུགས་པའི་འགོ་བཙུགས་བྱས་པའི་རྒྱ་གར་ནས་ཚེ་བོད་ཡིག་གི་སློབ་དེབ་ཁུར་ཡོང་འཇར་མ་ནི་ལ་ཅིག་ད་ཤེས་སོང་། དེ་ང་རང་ད་འཇར་མ་ནི་ལ་ཅིག་ཕ་ནས་སློབ་གྲྭ་ཐོན་ཚར་དུས་དེ་ཀེ་ན་ཌ་ཚེ་2020་ལོ་ཚེ་ཏོག་དབྱིབས་ནད་ཡམས་ཀྱི་མ་ཡོང་གོང་ཚེ་ལ་ང་ཚེ་སླེབས་པ་རེད་ལ། ཚེ་སླེབས་ནས་དེ་ཅི་དེ་ད་ལྟ་དེ་ལས་བོད་དོན་ཐོག་ལ་ལས་ཀ་རབ་དང་རིམ་པ་མང་པོ་བྱས་ཡོད། དེ་ནང་བཞིན་ད་ད་ལྟ་མཚོན་པ་ཡིན་ན་ང་རང་ཀྲོ་རོན་ཀྲོ་གི་གཙུག་ལག་སློབ་གྲྭ་ཆེན་པོ་གི་ད་རྫས་འགྱུར་རིག་པའི་གི་སྡེ་ཚན་ནང་ལོགས་ལ་ཡ་ད་ལྟ་ཞིབ་འཇུག་པ་དང་ད་ཡོང་བཞིན་པའི་སྤྱི་ཟླ་དང་པོ་ནས་ང་དེ་དགེ་རྒན་མཐོ་རིམ་སློབ་གྲྭ་གི་དགེ་རྒན་ཆེན་པོ་གི་ད་ལས་གནས་ཐོག་ལ་ཡ་ད་ལས་ཀ་བྱེད་ཀྱི་ཡོད་ལ། ད་མདོར་བསྡུས་ཙམ་བཤད་པ་ཡིན་ན་དེ་རེད་ལགས། རེད་རེད། ད་ལྟ་གཡུང་དྲུང་ལགས་ང་གཉིས་ལ་འདྲ་ས་ཡང་མང་པོ་འདུག་ང་ད་ལྟ་མཐོ་རིམ་སློབ་མའི་ཚོགས་ཆེན་གྱི་སྤྱི་ཁྱབ་འབྲེལ་མཐུད་པ་ཡི་ཅིག་བྱས་བྱུང་ས། ཨ་ནི་ང་ཡི་བོད་ནས་སླེབས་རྒྱུ་ཞིག་རེད། ཁྱེད་རང་བོད་ནས་སླེབས་དུས་ལོ་ག་ཚོད་རེད། ད་བོད་ནང་གི་གནས་སྟངས་འདྲ་བོ་ག་ཅིག་དྲན་གྱི་འདུག་བོད་ཀྱི་ས་ཆ་ད་ཅིག་ག་རེ་ག་རེ་དྲན་གྱི་འདུག་ང་ཅི་དེ་བོད་ནས་ཚུར་སླེབས་དུས་ལོ་11་ཙམ་རེད། ལོ་11་ཙམ་བར་དུ་ང་བོད་ལ་འབྲོག་པ་ཡིན་དགོས་ད་ང་ཚོ་གི་ཕ་ཡུལ་ནང་ལོགས་ད་དཔེ་དེ་མ་འདྲ་བ་རོགས་ཀྱི་རྩིས་ང་ཆུང་ཆུང་ནས་ཅིག་ང་ཚོའི་ནང་གི་སེམས་ཅན་ད་འབྲི་དང་གཡག་གི་མི་500་ཙམ་ཡོད་རེད། དེ་ཚོ་ཚང་མར་མིང་ཡོད་རེད་བ། རེ་རེ་ལ་རེ་རེ་མིང་ཡོད། མིང་གི་ནི་གྲོང་པ་ཁྱིམ་མཚེས་ཚང་མ་ག་ཅིག་སེམས་ཅན་གྱི་མིང་རྫོགས་འགྲོ་དུས་ཚང་མ་གཡག་དེ་དུད་ཚང་དེ་གི་རེད་ལ། ཆུང་ཆུང་ནས་ཅིག་རིག་པ་ཡི་གང་ལ་གང་འཚམ་ཡོད་ས་རེད། དེ་དེ་ཡོད་དུས་ཚང་མ་ལ་ཡ་ཕྱིས་སུ་རྒྱ་གར་ད་ཕ་མ་དང་ནང་མི་འབྲེལ་བ་མ་བྱས་ཡུན་རིང་པོ་བྱས་སོང་། སྔོན་མ་རྒྱ་གར་ནས་ཕྱིས་སུ་ད་མཐོ་སློབ་འགྲོ་དགོས་སུ་འབྲེལ་བ་བྱེད་དུས་ཅིག་སོ་སོ་གི་སེམས་ཅན་འབྲི་དང་གཡག་གི་མིང་ཡང་ཅིག་ན་དྲན་པ་བྱེད་ཀྱི་མི་འདུག་མ་གཅིག་རྟ་ད་ཚང་མ་དེ་འདྲས་ཀྱི་ད་དཔེ་བྱས་ན་ལྷག་པར་དུ་བོད་ཀྱི་ཡུལ་ལྗོངས་དེ་ཧང་སང་གི་ད་སྔོན་མ་བོད་སླེབས་དུས་ང་ཚོ་ཞེ་དྲག་ཚོར་གྱི་ཡོད་མ་རེད། ད་ཕྱིས་སུ་སླེབས་ཚར་དུས་བོད་སླེབས་མི་དེ་ཚོར་ད་དངོས་གནས་དྲང་གནས་ཀྱི་སུད་སི་དང་ཀེ་ན་ཌ་འགྲོ་དགོས་ཡ་ཁོ་རང་མི་འདུག་བོད་ཀྱི་ལུང་པ་དེ་དཔེ་དེ་དངོས་གནས་ཀྱི་ཡུལ་ལྗོངས་ཆུ་རེད། ད་ནང་བཞིན་ད་ཅི་དེ་གཟི་བརྗིད་ང་ཚོའི་ཕ་ཡུལ་འགྲོ་ཡིན་ན་འབྲོག་པ་རེད། ཡིན་དུས་ཚང་མ་ང་ཚོ་གི་ད་ལྟ་དེ་ཤིང་ཏོག་དང་ཚལ་རིགས་དེ་ལྟ་དགོས་ཡོད་མ་རེད། རི་སྒང་ལ་རང་བཞིན་མེད་པ་གི་སྐྱེ་ཡོང་གོ་ད་ཚལ་ཧ་ལམ་དབྱར་ཁ་ལ་སྣ་ཁ་13་ཙམ་རག་གོ་རེད། དེ་ཡིན་དུས་ཚང་མ་ལ་བོད་སླེབས་མི་དེ་མཐོ་སྒང་དེ་དངོས་གནས་དྲང་གནས་ཀྱི་རིན་ཐང་ཅན་གྱི་ཡིན་པ་ད་ད་ལྟ་དྲན་པ་རྩ་བ་ཉིད་ནས་བརྗེད་དགོས་མི་འདུག་དོན་དུ་ཡིན་ན་དཔེ་དེ་གསལ་པོ་ཞེ་པོ་ཅིག་བསྡད་ཤག་ལགས། རེད་རེད། ཨ་ནི་དམིགས་བསལ་གྱི་ཁྱེད་རང་ཕར་ཁེ་ན་ཌ་ལ་སླེབས་བྱས་ཕེབས་བྱས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཁྱེད་རང་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ཅིག་བཀག་སྡོམ་དང་ཉེས་ཆད་བཏང་ཡག་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་ག་ང་ཚོ་ཅིག་ངོ་སྤྲོད་ཞིག་གནང་དང་། དེ་གི་བརྒྱུད་རིམ་དེ་ག་འདྲ་བྱུང་རེད། དེ་དམིགས་བསལ་ཁྱེད་རང་ལ་བྱུང་དགོས་ཡ་རྒྱུ་མཚན་གནད་འགག་དེ་ག་ཕྱིན་ནི་རེད། ལགས་སོ་ལགས། ད་ངེད་ཀྱི་རེད་ལ། 2023་གི 24་གི་སྤྱི་ཟླ་12་ཚེས་23། ད་ལོ་10་ཟིན་འགྲོ་བྱེད་དགོས་ར། དེ་སྐབས་སུ་ལ་ཡ་ད་ང་དང་གཞན་དག་གི་ཁེ་ན་ཌ་གཞན་ཁེ་ན་ཌ་མི་སེར་ཡིན་པ་19། ལྷག་པར་དུ་ད་ལྟའི་ང་ཚོ་ཁེ་ན་ཌ་བོད་དོན་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ད་ལྟ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་ཚོགས་གཙོ་ཅི་དེ་བསམ་འཕེལ། དེ་ནང་བཞིན་གྱི་ད་དབུས་ཁུལ་གྱི་འབྲེལ་བ་ཡོད་པའི་ང་ཚོ་ལ་ད་ནི་རྒྱ་ནག་གི་དྲ་བརྙན་གྱི་ཉེས་ཆད་གཏོང་རེད་ལ། ད་དེ་གཏོང་དགོས་པའི་རྒྱུ་མཚན་དེ་ང་རང་གི་བསམ་པ་ལ་ད་ང་འདྲ་བོ་ཅིག་མཚོན་པ་ཡིན་ན་ཁེ་ན་ཌ་སླེབས་ཚར་སྐབས་སུ་ལ་ཡ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་མ་བྱུང་གོང་སླེབས་པ་རེད། ད་ཕྱིས་སུ་ཏོག་དབྱིབས་ནད་ཡམས་ཚར་ཚར་དུས་ང་རང་བསམ་པ་ལ་ད་ཀྲོ་རོན་ཀྲོ་ལ་མི་ཁྲི་གཅིག་ལྷག་ཙམ་ཡོད་རེད་ལབ་ཀྱི་འདུག་བོད་པ། དེ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་རྒྱུན་ལས་བྱེད་ཡ་ལ་ཡ་འཚང་ཁ་ཡོད་ཀྱི་རེད། ད་ང་རང་ལ་ད་འོས་ཤོག་རག་གི་མ་རེད། གསར་པ་རེད་སོང་སྐད་ཆ་ཞིག་དྲིས་ཡིན་ད། ད་དེ་སྐབས་སུ་ཏོག་དབྱིབས་ནད་ཡམས་དེ་འདྲའི་ཤུགས་ཆེན་པོ་ཅིག་འགྲོ་དུས་དེ་བྱེད་མཁན་མི་གཉིས་གསུམ་ཙམ་མ་གཏོགས་ཡོད་ས་མ་རེད། ད་ཡིན་ན་ཡང་སོ་སོ་གི་སེམས་པ་ནང་ལོགས་ལ་ཡ་ད་སྐུ་མདུན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། བོད་ཕྲུག་ཆེ་འབྲིང་བཀའ་དྲིན། མི་རབས་རྒན་པ་ ང་རང་གི་ཕ་མ་གི་བློས་བཏང་ནས་དེ་ང་རང་ལ་སློབ་སྦྱོང་བྱེད་རག་ཡོད་རེད། ད་ད་ལྟ་དཔེ་དེ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་ལ་ད་ང་ཚོ་གི་མི་རྒྱུན་ལས་དགོས་ཀྱི་འདུག་བསམ། སོ་སོ་སླེབས་ནས་ལོ་གཅིག་འགྲོ་དགོས་པ་མ་རེད་དེ། རྒྱུན་ལས་བྱས། རྒྱུན་ལས་བྱས་མ་ཟད་སོ་སོ་པའི་དང་དུ་ལེན་ནས་ད་ཆབ་སྲིད་ཀྱི་འགན་འཛིན། སྔོན་ནས་ཆབ་སྲིད་འགན་འཛིན་ལས་དེ་མི་འདུག་ད་དེ་ཆབ་སྲིད་ཀྱི་འགན་འཛིན་ལས་བྱེད་ཀྱིན་ཡིན་ལ་ང་རང་བྱས། ང་བྱེད་པའི་སྐབས་སུ་ང་རང་གི་རོགས་པ་ཚོགས་གཙོ་རེད། རྒྱུན་ལས་དེ་ཚོ་ཧང་སང་ཡག་པོ། ད་ངེད་ཀྱི་2021ནས་2023བར་དུ་ལོ་གཅིག་རིང་གཉིས་རིང་ལ་ཡ། དཔེ་དེ་ཆབ་སྲིད་ཀྱི་ཐོག་ལ་ཡང་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་རེད། དེ་སྔར་ལས་ད་བྱུང་མ་མྱོང་གི་ལས་འགུལ་མང་པོ་སྤེལ་ཡོད་རེད། ལྷག་པར་དུ་ཚོགས་པ་ཆེ་ཁག་དེ་ཚོ་རུག་རུག་བཟོ། ནས་རུག་རུག་བྱས་ནས་དཔེ་དེ་དངོས་གནས་ཀྱི་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་གི་ས་གནས་ལ་ཡོད་པའི་མི་མང་ཚང་མ་རུག་རུག་བཟོ། ཚོགས་པ་ཚང་མ་རུག་རུག་བཟོས་ནས་ལས་འགུལ་གཞི་རྒྱ་ཆེ་གི་ལས་འགུལ་ད་སྐད་འབོད་རེད། དེ་ནས་མང་པོ་ཞིག་སྤེལ་ཡོད་རེད། ལྷག་པར་དུ་དེ་ནང་ལ་ཡ་ད་ང་ཚོ་2022ཀྱི་སྤྱི་ཟླ་12ཀྱི་ཚེས་14ཉིན་མོ་ལ་ཡ་ད་ང་ཚོ་ད་ལྟ་15ཉིན་མོ་དེ་ལ་ང་ཚོ་ཁེ་ན་ཌ་གྲོས་ཚོགས་ངོས་ནས་བོད་དོན་སྒང་ལ་ཡ་གྲོས་ཆོད་ཅིག་བཞག་ཡོད་རེད། སྤྱི་མོས་ཀྱི་གྲོས་ཆོད་བཞག་ཡ་དེ་སྒང་ལ་ཡ་ད་གཙོ་བོ་ཤུགས་རྒྱག་མཁན་དེ་ཁེ་ན་ཌ་བོད་དོན་ལས་ཁུངས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཧང་སང་ཤུགས་རྒྱག་ཡོད་རེད། དེ་ནང་ལ་ཡ་དེ་ང་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འགན་འཛིན་ཡིན་པའི་ཆ་ནས་ང་ཚོ་གི་ལས་ཀ་མང་པོ་བྱས་ཡོད་རེད། ལྷག་པར་དུ་སྔོན་མ་2019ལ་ཐེངས་མ་གཅིག་ཐབས་ཤེས་བྱས་པ་རེད་དེ། གྲོས་ཆོད་དེ་བཞག་ཐུབ་ཡོད་མ་རེད། བཞག་མ་ཐུབ་དེ་དེ་2022ཀྱི་སྤྱི་ཟླ་12ལ་ཡ་ད་གྲོས་ཆོད་དེ་བཞག་ཡ་ཆེད་དུ་ལ་ཡ་ད་ང་ཚོ་གི་དེ་ནི་མ་མི་100ད་ཀྱི་དེ་ཉི་མ་དགོང་དག་མཚན་ལྷག་གོ་བ་དང་སང་ཉིན་ཞོགས་པ་དེ་ལ་ཁྲིད་འགྲོ་ནས་མར་ཁྲིད་ནས་ད་ཀྱི་ཆབ་སྲིད་མི་སྣ་དེ་ཚོ་ལ་ངོ་སྤྲོད་བྱས་ཏེ་སྙན་ཞུ་སྤྲད་ཡ་རྒྱག་རོགས་དེ་འདྲ་བྱས་ནས་ད་2022ཀྱི་སྤྱི་ཟླ་12ཀྱི་ཚེས་15ཉིན་མོ་དེ་ལ་ཡ་ད་ལྟ་བོད་དོན་སྒང་ལ་ཡ་ད་གྲོས་ཆོད་བཞག་ཐུབ་པ་བྱུང་བ་རེད། དེ་ནང་ལོགས་ལ་ཡ་ད་རྒྱ་བོད་གཉིས་བར་ལ་ལས་འབྲེལ་བ་བྱེད་དགོས་རེད། གྲོས་མོལ་བྱེད་དགོས་རེད་ལབ་ཡ་རྒྱག་རོགས་གཙོ་བོ་དེ་རེད། དེ་ནང་བཞིན་གྱི་ད་ང་ལ་བྱེད་དགོས་རྒྱུ་མཚན་གཅིག་ག་རེ་ལབ་ན་ད་ལྟ་དེ་2024གི་སྤྱི་ཟླ་7པ་གི་ད་ལྟ་ཚེས་8ཟེར་ལ་ང་ཚོ་ད་ལྟ་ཧེག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ད་ང་ཚོ་གི་བོད་ནང་ལ་དྲག་སྤྱོད་ཀྱི་མི་སེར་སྤྲོད་ཡོང་བྱེད་པའི་གི་ད་ཁ་མཆུ་ཅིག་ཐུག་པ་རེད་བ་ལ། དེ་ནང་ལོགས་ལ་ཡ་ད་ང་སྐད་བཏང་དུས་ཚང་མ་ལ་ཡ་ག་འདྲས་ཧ་གོ་ཡིན་ན། ང་ཕར་འགྲོ་དུས་ཚང་མ་ལ་ཡ་དེ་རྒྱ་ནག་གི་ཧ་གོ་ནས་མ་འགྲོ་སྔོན་སུ་ཉི་མ་གཉིས་སུ་གོང་ལ་ཡ་ང་ལ་ཡ་ད་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ང་ལ་དཔེ་དེ་སྙན་ཞུ་སྤྲད་ཡ་གི་འགོ་བཙུགས་སོང་བ། ཐ་ན་ཅི་དེ་ངའི་བོད་ལ་ནང་མི་ལ་སྙན་ཞུ་སྤྲད། དེ་ནང་བཞིན་གྱི་དེ་འདྲའི་གི་སྙན་ཞུ་སྤྲད་སོང་། ད་སོ་སོ་གི་སེམས་པ་ནང་ལོགས་ལ་ཡ་ཅིག་བོད་ནང་ལ་ཡ་བོད་མི་མང་པོ་ཅིག་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་རང་སྲོག་བློས་བཏང་ཡོད་རེད། བོད་མི་150་60ལྷག་ཙམ་ཞིག་སྐུ་ལུས་མེ་སྲེག་བཏང་ཡོད་རེད། ད་ལྟ་ཡིན་ན་བོད་ནང་དེ་ནས་ནང་དུ་ཡོད་རེད། ད་སོ་སོ་གི་རྒྱ་ནག་ལ་ཞེད་སྣང་སྐྱེས་བྱས་མ་འགྲོ་བས་ན་རྩ་ནས་ཡོང་གི་མི་འདུག་བསམ་དེ་འགྲོ་བ་རེད། འགྲོ་དགོས་སུ་ཡང་ང་རང་གི་གནམ་གྲུ་གི་དེ་ནས་ཨའི་སི་ལེན་ལ་འགྲོ་དགོས་གོ་དང་པོ་སྔོན་དེ་ལས་མ་གཏོང་དེ་ཤེས་སོང་། དེ་ང་སྐོར་ར་བྱས་ནས་ད་ཕ་ནས་ཧེག་ལ་སླེབས། ད་དེ་འདྲ་བྱུང་བ་རེད། ད་ཤེས་སོང་། ད་ཅི་དེ་དེ་བྱས་དུས་རྒྱ་ནག་གི་དེ་ནས་ང་ལ་ཉེས་ཆད་གཏོང་གི་དྲག་གནོན་གྱི་ཉེས་ཆད་གཏོང་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ང་རང་གི་ད་ལྟ་འདས་པའི་ལོ་ལྔ་ཙམ་མ་གཏོགས་ཁེ་ན་ཌ་ལ་འགྲོ་ཡོད་མ་རེད་དེ། ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་འབྲེལ་བ་བྱས་དང་ཁོ་ཚོ་ལ་གང་ནས་ཆབ་སྲིད་ཀྱི་བོད་དོན་གྱི་ཐོག་ལ་ཡ་ད་ཞུ་གཏུག་བྱེད་ཡ་གི་ཐོག་ལ་ལས་འགུལ་ཤུགས་ཆེན་པོ་གཙོ་བོ་ད་ཅི་དེ་ཁེ་ན་ཌ་བོད་དོན་ལས་ཁུངས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་འགོ་ཁྲིད་པའི་ཐོག་ནས་དེའི་མཉམ་དུ་ལ་ཡ་དཔུང་པ་མཉམ་སྤུངས་བྱས་ནས་བོད་དོན་སྒང་ལ་ཡ་གྲོས་ཆོད་བཞག་ཡ་དང་བོད་དོན་སྒང་ལ་ཡ་ཤུགས་ཆེན་པོ་ཞུ། ཐ་ན་ཅི་དེ་ང་ཚོ་རྒྱ་ནག་གི་གཞུང་ཚབ་མདུན་ལ་ཡ་ད་གསུམ་བཅུ་དུས་དྲན་གོ་སྒྲིག་བྱེད་པའི་སྐབས་སུ་ལ་ཡ་ང་ཚོ་ཁེ་ན་ཌ་ལ་མཚོན་པ་ཡིན་ན་ཆབ་སྲིད་ཀྱི་མི་སྣ་དབུས་ཀྱི་ཆབ་སྲིད་མི་སྣ་སླེབས་དཔེ་ཁག་པོ་ཡོད་རེད། ང་ཡིན་པ་ཡིན་ན་ཅི་དེ་ངེད་ཀྱི་ད་ལྟ་ཆབ་སྲིད་ཀྱི་མི་སྣ་ཅི་དེ་གྷ་ནིལ་ཇི་ནིས་MPགྲོས་ཚོགས་ཀྱི་འཐུས་མི་ཁོ་རང་གདན་འདྲེན་ཞུ་ཐེངས་མ་གཉིས་སུ་ཕེབས་རེད། ང་ཚོ་བོད་ཀྱི་དཔའ་བོ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་རེད། དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་སྤེལ་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ད་བོད་ནང་ལ་མི་སེར་སྤྲོད་ཡོང་གི་ཁ་མཆུ་ནང་ལོགས་ལ་ཡ་ད་ཅི་དེ་དཔང་རྟགས་བྱས་པའི་དེ་འདྲའི་འགྲོ་དུས་སོང་། ད་རྒྱུ་མཚན་དེ་འདྲ་སོགས་མང་པོ་ཅིག་ལ་བལྟས་ནས་ད་རྒྱ་ནག་གི་ད་སྤྱིར་བཏང་བོད་ནང་ལ་ད་འདས་པའི་གི་ལོ་60་70ནང་ལོགས་ལ་ད་དཔེ་དེ་བོད་མི་དེ་ཚོ་ད་བསྡུ་གསོག་བརྒྱབ་ནས་དེ་ནས་བཞག་ཡོད་རེད་བ་ལ། ད་རང་དབང་མེད་པ་རེད་རེད་རེད། ད་ཐ་ན་ཅི་དེ་བོད་ཀྱི་ས་མཚམས་དེ་བརྒལ་ནས་ང་ཚོ་ཁེ་ན་ཌ་ལུང་པ་ནས་འོང་ལ་རེད། ད་དེ་འདྲའི་ནང་ལོགས་ལ་མར་སླེབས་ནས་ད་འཐབ་རྩོད་པ་ཅན་གྱི་ང་ལྟ་བུ་གི་དེ་ལ་དྲག་གནོན་སྤྲད་ནས་ད་ཞེད་སྣང་བསྐུལ་ནས་ཞེད་སྣང་བསྐུལ་ནས་དེ་གི་དེ་བོད་ཀྱི་འཐབ་རྩོད་ནང་ལོགས་ལ་བྱེད་མ་བྱེད་ད་ཁོ་ཚོ་འབད་བརྩོན་རང་དེ་རིམ་པ་བྱས་པ་རེད། དེ་ཡིན་དུས་ཙམ་པ་ངས་ཀྱི་ང་རང་ག་རེ་བསམ་གྱི་ཡོད་ལབ་ན། དེ་སྐབས་སུ་ལ་ང་དང་ད་ངའི་རོགས་པ་ཤེས་རབ་མཐར་ཕྱིན་དང་བསམ་འཕེལ་ལགས་ང་ཚོ་ལ་བྱས་པ་རེད་དེ། མ་འོངས་པ་ཁོ་ཚོ་གིས་ད་གི་དེ་མུ་མཐུད་ནས་ང་དང་འདྲ་ཡི་གི་ད་གི་འཐབ་རྩོད་པ་ང་ཚོ་བོད་པ་མང་པོ་ཡོད་རེད་བ། ཚང་མ་ལ་ཡོང་སྲིད་ཀྱི་རེད་བསམ་གྱི། ད་དེ་སྐབས་སུ་ལ་ཡ་སོ་སོ་ལ་མཚོན་པ་ཡིན་ན་དེ་དྲག་གནོན་གནང་ནས་ང་ལ་ཅི་དེ་ད་ལྟ་པ་ཀི་སི་ཐན་ལ་ཡོད་པའི་གི་རྒྱ་ནག་གི་དོན་གཅོད་ལས་ཁུངས་ངོས་ནས་ཡི་གེ་ ཐད་ཀར་སླེབས་སོང་། དེ་ནང་བཞིན་གྱི་མི་ཐུག་གར་སླེབས་སོང་། ད་གང་ལྟར་ང་ལ་གནོན་ཤུགས་སྤྲད་ཡ་དང་བསད་ཀྱི་ཡིན་ལབ་ཡ་དང་། དེ་ནང་བཞིན་གྱི་ཁྱོད་རང་ནང་མི་ལ་ཅིག་དེ་ཉེས་ཆད་གཏོང་གི་ཡིན་ལབ་ཡ་དང་། དེ་ལ་སོགས་པའི་གི་དངོས་གནས་དྲང་གནས་སོ་སོ་གི་སེམས་པ་ནང་ལོགས་ལ་ཡ་ད་དཔེ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་འཕྲད་སོང་། ཡིན་པས་ན་ཡང་ད་སོ་སོ་གི་ད་གིན་ལབ་པ་ནང་བཞིན་གྱི་བསམ་བློ་སྐབས་དེ་བ་བསམ་བློ་བཏང་བའི་སྐབས་སུ་ལ་ཡ་བོད་མི་རིགས་དང་རྩ་དོན་ལ་ཡ་ད་ང་ཚོ་བོད་མི་ས་ཡ་མང་པོ་ཅིག་ཚེ་སྲོག་བློས་བཏང་ཚར་ད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ཁོ་ཚོ་རྩ་བ་ནས་འདྲེ་བརྗེད་ཉན་གྱི་མ་རེད། བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་དེ་འདྲའི་གི་ཕེབས་ཀྱི་སྐབས་སུ་ལ་སྐུ་ལས་བྱེད་ཀྱི་རེད། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱ་མི་ལ་གདོང་ལེན་བྱེད་ཀྱི་ཡིན་ལབ་ཀྱི་སོ་སོ་གི་བྱས་པའི་ཐོག་ནས་ད་སོ་སོ་གི་ནང་མི་དང་སྤུན་མཆེད་ཚང་མ་བློས་བཏང་བྱས་སྔར་ལས་ལྷག་པའི་གི་དེ་རྒྱ་ནག་ལ་གདོང་ལེན་བྱེད་ཡ་ཆེད་དུ་ལ་ཡ་བོད་དོན་ཐོག་ལ་ཡ་དྲིལ་བསྒྲགས་བྱེད་ཡ་དང་ད་ལས་འགུལ་སྤེལ་ཡ་དང་གནོན་ཤུགས་བྱེད་ཤུགས་ཆེ་རུ་བཏང་པ་ཡིན་ལགས། ལགས་སོ། ཨ་ནི་ད་ང་གཉིས་དེ་རིང་གི་གནད་འགག་དེ་ཁྱེད་རང་2026་གི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་ཞིག་ལངས་ཀྱི་ཡོད་རེད། སྒང་ལ་ཁྱེད་རང་གིས་ད་ལྟ་རྒྱ་ནག་གིས་ཁྱེད་རང་ལ་གནོན་ཤུགས་སྤྲད་ཡ་རེད། ཁྱེད་རང་གི་ནང་མི་ལ་གནོན་ཤུགས་སྤྲད་ཡ་རེད། དེ་གི་གནད་དོན་མང་པོ་ཅིག་གསུངས་སོང་། ཁྱེད་རང་ཁ་སང་དེ་བསྒྲགས་གཏམ་འདི་ནང་ལོགས་ལ་ཨ་ནི་སྤྱི་འཐུས་ལ་ལངས་དགོས་ཡ་གི་གནད་འགག་གཅིག་དེ་ཨ་ནི་རྒྱ་ནག་ལ་བརྡ་ལན་བཏང་ཡ་གི་གནད་འགག་ཅིག་ཁྱེད་རང་གིས་གསུངས་འདུག་དེ་ཡིན་དུས་ངེད་ཀྱི་དྲི་བ་དེ་ད་ག་རང་མཐུད་ནས་ཡིན། ཁྱེད་རང་གིས་ད་ལྟའི་གི་སྤྱི་འཐུས་ལངས་དགོས་ཡ་གི་གནད་འགག་དེ་ག་ཅིག་མཐོང་སོང་། ཨ་ནི་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་དེ་ག་ཅིག་དེ་གལ་ཆེན་པོ་མཐོང་སོང་། འོ་དེ་ཡིན། རེད་ལ། ད་ལྟ་ཁ་སང་ངེད་ཀྱི་བསྒྲགས་གཏམ་ནང་ཞུས་པ་ནང་བཞིན་ད་ལྟ་མདོར་བསྡུས་ཙམ་ཞུས་ན། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་ལབ་ན། དོན་ཚན་དང་པོ་དེ་ག་ལབ་ན། ང་རང་ད་གིན་ཞུས་པ་ནང་བཞིན་ཆུང་ཆུང་ནས་བོད་ཀྱི་གནས་སྟངས་དང་ལོ་རྒྱུས། ལྷག་པར་དུ་ང་རང་གི་སྤོ་བོ་རྨོ་མོ་གི་ཁ་ཆེམས། དེ་ནང་བཞིན་གྱི་ང་རང་ལྷོ་བྱང་བྱེད་ས་གི་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན། མི་རབས་རྒན་པ་ཚོའི་བཀའ་དྲིན། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན། དེ་ཚོ་ལ་ཡ་བཀའ་དྲིན་རྗེས་དྲན། ད་ད་ལྟ་སོ་སོ་གི་ཤེས་ཡོན། དེང་དུས་ཀྱི་ཤེས་ཡོན་དང་ཚང་མ་རག་ཡོད་དུས་ཚང་མ་དེ་ལ་ཡ་ད་བཀའ་དྲིན་རྗེས་དྲན་ཡག་ཤོས་དེ་སོ་སོ་གི་བོད་མི་རིགས་དང་རྩ་དོན་ལ་ཡ་ད་འཐབ་རྩོད་ནང་ལ་གནོན་ཤུགས་བྱས་དང་འགོ་ཁྲིད་ཡ་གི་དུས་ཚོད་ཅིག་རེད་ཤག་བསམ་ནས་དེ་གི་ཆེད་དུ་ལངས་ཀྱི་ཡོད་ལ། དོན་ཚན་གཉིས་པ་དེ་ད་ད་གིན་ཞུས་པ་ནང་བཞིན་རེད། ང་ལ་ཡ་ད་ཉེས་ཆད་གཏོང་། དྲག་གནོན་བྱས། རྒྱ་ནག་གི་གནོན་ཤུགས་སྤྲད་དེ་འདྲ་བྱེད་དགོས་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་སོ་སོའི་ངོས་ནས་ད་ཅིག་དེ་འདས་པའི་ལོ་གཅིག་མ་ཟིན་ཙམ་ནང་ལོགས་ལ་ཡ་ད་ཅིག་དེ་ལ་གདོང་ལེན་བྱས་ནས་ཅིག་མི་རིགས་ཀྱི་རྩ་དོན་ཆེད་དུ་ལ་ཡ་ད་སོ་སོ་སྒེར་ངོས་ནས་ད་ཅིག་དེ་གང་ལ་གང་འཚམ་གྱི་གདོང་ལེན་བྱས་པའི་ཐོག་ནས་གནོན་ཤུགས་བྱས་ཡོད་རེད། གང་ལ་གང་འཚམ་གྲུབ་འབྲས་ཐོན་ཡོད་རེད། ཡིན་ན་ཡང་ད་ད་ལི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་ནང་ལ་ལངས་པས་ན། ཏན་ཏན་ང་ཚོ་ད་ལྟ་དེ་ལྷོ་བྱང་ཨ་མི་རི་ཀ་ལ་ཡོད་པའི་གི་བོད་རིགས་ཚོའི་ངོས་ནས་ངེད་ཀྱི་བློས་བཏང་བའི་གི་མི་རིགས་དང་རྩ་དོན་ཆེད་དུ་བློས་བཏང་བྱས་ཆེད་དུ་ཧ་གོ་བའི་ཐོག་ནས་ཏན་ཏན་ང་ལ་ཡ་འོས་ཤོག་ཅིག་བླུགས་པས་ན། བླུགས་པས་ན་ང་གི་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ནང་ལ་ཡ་འདེམས་ཐོན་བྱུང་བས་ན་དེ་གི་རྒྱ་ནག་ལ་ཡ་བརྡ་ལན་གསལ་པོ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ། དཔེ་མཚོན་པས་ན་ད་ཁ་རྩང་པས་ང་བསྒྲགས་གཏམ་ཕུལ་ནས་བོད་པ་དཔེ་མང་པོ་ཞེ་པོ་ཅིག་གིས་ང་ཧང་སངས་དཀོན་མཆོག་དཔེ་དེ་ང་རང་ངོ་ཤེས་པ་དེ་འདྲའི་མང་པོ་མེད་དེ། དཔེ་དེ་ད་འདས་པའི་ཉི་མ་གཉིས་ཙམ་རིང་ནང་མི་འབྲེལ་བ་བྱས་ནས་མང་པོ་རེད་ཤག་ད་ད་ལི་ཁོ་རང་ཚོའི་ཁ་གཅིག་གྲགས་ག་རེ་རེད་ཟེར་ན། ཁྱོད་རང་ལ་ཡ་རྒྱ་ནག་གིས་ཉེས་ཆད་བཏང་སོང་། ཉེས་ཆད་བཏང་ནས་དྲག་གནོན་བྱས་ནས་བོད་ནང་འགྲོ་མ་ཆོག་པ་དང་བོད་ནང་གི་བོད་མི་དེ་ཚོ་ལ་ཡ་ཕ་མ་སྤུན་མཆེད་དེ་ཚོ་ལ་སྡུག་བསྔལ་སྤྲད་ཡ་དེ་འདྲའི་ཆགས་སོང་ཟེར། ཡིན་པས་ན་ང་ཚོ་བོད་པ་ཕྱི་ལོགས་ལ་ཡོད་པའི་གི་ལྷོ་བྱང་ཨ་མི་རི་ཀ་ཡོད་པའི་བོད་པ་ཚོའི་ངོས་ནས་ཁྱོད་རང་ཡ་གྲོས་ཚོགས་ཀྱི་འཐུས་མི་བཞག་ནས་རྒྱ་ནག་གི་ལ་ཡ་ང་ཚོ་གི་བརྡ་ལན་འཇལ་གི་ཡིན་ད། བོད་ནང་ལ་ཡིན་པས་ན་བོད་མི་དེ་ཚོས་ཨོ་རྒྱ་ནག་གི་མི་དེ་ལ་ཡ་གནོན་ཤུགས་སྤྲད་ཟེར་ཏེ་ང་ཚོ་བཙན་བྱོལ་ནས་ཡོད་པའི་ལྷོ་བྱང་ཨ་མི་རི་ཀ་ལ་ཡོད་པའི་བོད་པ་ཚོའི་ངོས་ནས་དེ་ད་ལྟ་ཁོ་ལ་ཡ་ཆེ་མཐོང་སྤྲད། ཁོ་གི་བློས་གཏོང་བྱས་ཀྱི་མི་རིགས་དང་རྩ་དོན་བློས་གཏོང་བྱས་ཏེ་ཆེ་མཐོང་སྤྲད་ནས་ང་ཚོ་གྲོས་ཚོགས་ལ་ཡ་བཞག་ཟེར་ལ་ཡ་རྒྱ་ར། དོན་ཚན་གཉིས་པ་དེ་དེ་འདྲ་བོ་ཅིག་རེད། ད་དོན་ཚན་གསུམ་པ་དེ་ག་ལབ་ན་ང་ཚོ་དེ་སྤྱིར་བཏང་ཨ་རི་དང་ཁེ་ན་ཌ་གཉིས་ཀྱི་ལུང་པ་ལོགས་ཀ་ཆགས་བསྡད་པ་རེད་བ་ལ། རེད། འཐུས་མི་གཉིས་མ་གཏོགས་ཡོད་མ་རེད། ཁེ་ན་ཌ་ནང་ལ་ཡ་འཐུས་མི་གཅིག་ཡོང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ག་ཅི་ལབ་ན། དཔེ་ཆ་བཞག་པས་ན་ད་ང་ཚོ་ཨ་རི་སྤྱི་འཐུས་གཉིས་ཀྱི་ཨ་རིར་སླེབས་པས་ན། ཁེ་ན་ཌ་ནང་ལ་ཡ་བོད་དོན་གྱི་ཞི་བདེ་གི་ལས་འགུལ་དང་དེ་འདྲ་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། ག་ཅི་ན་ད་དུས་ཚོད་ཡིན་ན་རེད། འགྲོ་སོང་ཡིན་པས་ན་ག་རེ་ཡིན་པས་ན་རེད་བ། དེ་ཚོ་ཁེ་ན་ཌ་དེ་ལུང་པ་དེ་ང་ཚོ་གི་ད་ཅི་དེ་དཔལ་འབྱོར་གྱི་དབུས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་ཞུ་ཡ་ཡིན་པས་ན་རེད། བོད་དོན་སྒང་གྲོས་ཆོད་བཞག་ཡ་ཡིན་པས་ན་རེད། ད་ནང་བཞིན་ས་གནས་ས་ཐོག་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་འདྲའི་སྒང་ལ་ཡ་ད་སུ་ལས་འགུལ་སྤེལ་ཡ་ཡིན་པས་ན་སྡིངས་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ང་རང་མཚོན་པས་ན་ཁེ་ན་ཌ་སླེབས་ནས་ལོ་5་མ་གཏོགས་འགྲོ་གི་ཡོད་མ་རེད་དེ། ཧ་ལམ་ཁེ་ན་ཌ་གི་ཆབ་སྲིད་ཀྱི་འགྲོ་སྟངས་ལྷག་པར་དུ་ཆབ་སྲིད་ཀྱི་མི་སྣ་ད་ཅི་དེ་ཆབ་སྲིད་ཀྱི་ཚོགས་པ་རིས་སུ་མ་ཆད་པ་ཀོན་སར་ཝེ་ཊིབ་ཡིན་ན་ལི་བྷི་རལ་ཡིན་ན་NDP་ཡིན་ན་གྷི་རིན་པར་ཊི་བྷི་ལོག་ཁི་བེག་ག་རེ་ཡིན་ན་ཚང་མ་ནང་འབྲེལ་བ་ཡག་པོ་ཧང་སང་ཡག་དཔེ་ཆ་ན་ང་གི་ཨོ་ཊ་ཝ་གཅིག་པོ་ལ་ངས་ཐེངས་མ་30་40་འགྲོ་ཚར་ཡིན། སོ་སོའི་པོ་ཀེཊ་ནང་ལ་པེ་ཤག་བཏང་ནས་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཐུག་གར་འགྲོ། གྲོས་ཚོགས་འཐུས་མི་སུ་ལ་ཐུག་དགོས་ཀྱི་ཡོད་མེད། དེ་ལྷག་པར་དུ་ཁེ་ན་ཌ་གཞུང་གི་ ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ཡ་མི་སེལ་ཐུབ་དགོས་མེད་དེ་འདྲའི་སྐོར་ལ་ང་རང་གི་ཉམས་མྱོང་ཡོད་རེད། འདས་པའི་གི་དཔེ་བྱས་ན་བོད་དོན་གྱི་ཞུ་དོན་ལས་ཁུངས་རེད། ད་ནང་བཞིན་གྱི་བོད་ཀྱི་ཉིན་མོ་རེད། དེ་ལ་སོགས་པའི་སྟེང་ལ་ལས་ཀ་མང་པོ་བྱས་ཡོད་ཙང་བོད་རིགས་སྤྱི་མཐུན་ཚོགས་པ་གི་ཆབ་སྲིད་འགན་འཛིན་ཡིན་པའི་སྐོར་སུ་རེད། ད་ནང་བཞིན་གྱི་ཀེ་ན་ཌ་བོད་དོན་ལས་ཁུངས་ཀྱི་ནང་ལ་ལས་ཀ་བྱེད་པའི་སྐོར་སུ་ཡིན་ན་རེད། དེ་ཚང་མ་སྐོར་སུ་ལ་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་ཡོད་རེད། ད་ད་ལན་ང་སྤྱི་འཐུས་ཐོབ་པ་ཡིན་ན་ཀེ་ན་ཌ་ནང་ལོགས་ལ་ཡང་དངོས་གནས་དྲང་གནས་བོད་དོན་གྱི་ཐོག་ལ་གྲོས་ཆོད་བཞག་ཡ་རེད། དཔལ་འབྱོར་རོགས་རམ་འཚོལ་ཡ་རེད། ད་ནང་བཞིན་ཀེ་ན་ཌ་ནང་ལོགས་ལ་ཡ་ཐད་ཤུགས་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་སོང་། དེ་ཚོ་ཀེ་ན་ཌ་ལ་གཅིག་ཨ་རི་གཅིག་ཡོད་ན་དེ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ཕར་ཚུར་རོགས་པ་བྱེད་རེས་བྱས་པ་ཡིན་ན་ཡག་པོ་ཡོད་རེད་སོང་། དཔེ་མཚོན་ཞུས་པ་ཡིན་ན་ང་ཀེ་ན་ཌ་མི་སེར་ཡིན་པའི་ཆ་ནས་ང་ཨ་རི་ལ་འགྲོ་ནས་དེ་བོད་དོན་སྒང་ལ་ལས་འགུལ་སྤེལ་ག་འགྲོ་ན། ཆབ་སྲིད་མི་སྣ་དེ་ཚོས་དུས་ཚོད་ཞིག་གི་རིན་ཐང་དང་དེ་འདྲ་ཆེ་མཐོང་སྤྲད་ཀྱི་མ་རེད། ག་ཅི་ན་ང་ཀེ་ན་ཌ་མི་སེར་ཆགས་དང་ཨ་རི་མི་སེར་ཆགས་ཡོད་མ་རེད་བ། ད་ཨ་རི་མི་སེར་ཡིན་རྒྱུ་གཅིག་སྤྱི་འཐུས་བོད་མི་མང་སྤྱི་འཐུས་རེད་དེ་ཀེ་ན་ཌ་ལ་སླེབས་ཀྱི་གྲོས་ཚོགས་འཐུས་མི་ཐུག་ག་འགྲོ་ཡ་ད་སྤྱིར་བཏང་ད་གྲོས་ཚོགས་འཐུས་མི་རེད་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་དུས་ཚོད་ཞིག་གི་ཆེ་མཐོང་དང་འབྲེལ་བ་དེ་ཆགས་ཐུབ་ཀྱི་མ་རེད། ད་ང་མཚོན་པ་ཡིན་ན་ང་ཀེ་ན་ཌ་མི་སེར་ཡིན་པའི་ཆ་ནས་གྲོས་ཚོགས་འཐུས་མི་ལ་ཐུག་ག་འགྲོ་བའི་སྐབས་སུ་བོད་མི་མང་གི་སྤྱི་འཐུས་ཡིན་པ། དེ་ནང་བཞིན་གྱི་སོ་སོ་ཡིན་ན་ཀེ་ན་ཌ་གི་མི་སེར་ཡིན་པ། དེ་ནང་བཞིན་གྱི་ང་ཚོ་ས་གནས་ཀྲོ་རོན་ཀྲོ་ལ་བོད་པ་ཁྲི་གཅིག་ཙམ་གྱི་ཚབ་བྱས་ནས་འགྲོ་དགོས་ཡོད་དུས་ཚང་མ་ལ་རང་བཞིན་གྱི་ཕ་ན་ཆབ་སྲིད་ཀྱི་མི་སྣ་དེ་ཚོ་གི་ལྟ་སྟངས་ཨ་ལས་མི་དེ་ལས་རྒྱབ་ལོགས་ལ་ཡ་བོད་པ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཁོ་ལས་སྐད་ཆ་བཤད་སྟངས་ཡིན་ན་རེད། དཔེ་བྱས་ན་འབྲེལ་བ་བཞག་སྟངས་ཡིན་ན་བཞག་གི་རེད། ག་ཚོད་ན་ང་ཆབ་སྲིད་མི་སྣ་ག་འདྲ་ཅིག་ཡིན་པ་ན་ཁོ་མཐའ་མ་དེ་ལ་འོས་ཤོག་རག་དགོས་ཀྱི་ཡོད་རེད་བ། དེ་སོང་ཙང་དེ་འདྲའི་གི་ཐོག་ནས་སོ་སོ་གི་འདས་པའི་གི་ཉམས་མྱོང་། ཤེས་བྱ་ཡོན་ཏན། དེ་ནང་བཞིན་གྱི་ད་ཅི་དེ་མི་རིགས་ཀྱི་ལ་རྒྱ་དང་སོ་སོ་གི་སེམས་ཤུགས་ཡོད་པའི་ཐོག་ནས་ཏན་ཏན་གྱི་དེ་གྲུབ་འབྲས་དེ་འདྲ་ཐོན་གྱི་རེད་བསམ་གྱི་སོ་སོ་གི་ད་ད་ལི་དེ་ནང་སྤྱི་འཐུས་ནང་ལངས་དགོས་རྒྱུ་མཚན་གཙོ་དེ་མདོར་བསྡུས་ཙམ་དེ་རེད་ལགས། ལགས་སོ། གང་ལགས་ཁྱེད་རང་གི་དམིགས་བསལ་གྱི་ཁེ་ན་ཌ་ནང་ལོགས་ལ་ཁྱེད་རང་གི་ཕྱག་ལས་གནང་ཡག་གི་བརྒྱུད་རིམ་མང་པོ་ཞིག་གསུངས་སོང་། 100%ཁྱེད་རང་གི་ཉམས་མྱོང་དང་ད་ལྟ་གི་ཕྱག་ལས་གནང་བཞིན་པ་དེ་ནི་ང་ཚོ་གསལ་བོ་ཞིག་མཐོང་ཐུབ་ཀྱི་རེད། ཡིན་ནའི་ད་ལྷོ་བྱང་ཨ་མི་རི་ཀ་ལ་ནི་ད་ཆེན་པོ་རེད་བ། དེ་ཨ་རི་དང་ཁེ་ན་ཌ་གཅིག་པོ་གཅིག་མ་རེད། དམིགས་བསལ་གྱི་ད་ལྟའི་གི་སྲིད་སྐྱོང་གི་ཨ་ནི་དམིགས་བསལ་གྱི་ལྷོ་ཕྱོགས་ཀྱི་ལ་ཕྱག་ལས་མང་པོ་ཞིག་གནང་དགོས་འདུག་ལབ་བྱས་ས་ཆ་ཁ་ཤས་ཤིག་ལ་ཕེབས་པའི་རྣམ་པ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་ཡང་མ་འོངས་པ་དེ་ཚོ་གི་ཕྱོགས་ལ་ཡང་ཅིག་ཕྱག་ལས་གནང་ཡ་དང་དེ་ཚོ་དགོངས་པ་འདྲ་བོ་བཞེས་ཀྱི་ཡོད་ན། ད་ལྟ་གི་ཨ་རི་དང་ཁེ་ན་ཌ་མ་ཡིན་པའི་ཡང་ཅིག་ལུང་པ་མང་པོ་ཞིག་ཡོད་དེ་ཚོ་ལ་སྙོབ་པ་ཡ། རེད་ལ། ད་ནི་ང་ཚོའི་བོད་པ་གི་སྤྱི་ཡོངས་ཀྱི་བསམ་བློ་ནང་ལོགས་ལ་ཡ་ད་ཀྱི་བྱང་ཨ་མི་རི་ཀ་སྤྱི་འཐུས་ལས་དུས་ཚང་མ་ལ་ཡ་ད་ཨ་རི་དང་ཁེ་ན་ཌ་འདྲ་བོ། ཨ་རི་འདྲ་བོ་ཅིག་བརྩི་གི་ད་དེ་ནི་རྒྱལ་ཁབ་སྟོབས་ཆེན་པོ་རེད་བ། ཡིན་ན་ང་ཚོའི་བོད་དོན་གྱི་འཐབ་རྩོད་སྒང་ལ་སླེབས་དུས་རྒྱལ་ཁབ་ཆེ་ཆུང་རེད་དེ། དེ་ལས་གལ་ཆེ་བ་དེ་རྒྱལ་ཁབ་ཆུང་ཆུང་ཡིན་པས་ན་ནུས་པ་བཏོན་ཐུབ་ད། དཔེ་མཚོན་བཤད་པས་ན་ད་ལྟ་ད་ང་ཚོ་ལྷོ་ཕྱོགས་ཨ་མི་རི་ཀ་ལས་དེ་མེག་སི་ཀོ་དེ་བརྩི་གི་ཡོད་རེད་བ། དེ་ཚོ་མ་ཡིན་པས་ན་དངོས་གནས་ཏན་ཏན་གྱི་ང་ཚོ་གི་ད་དེ་ས་སྟེང་བཏིང་དགོས་ཡ་དང་འགྲོ་དགོས་ཡ། འབྲེལ་བ་བཙུགས་དགོས་ཡ་དང་ཤིན་ཏུ་ནས་གལ་ཆེན་པོ་རེད་གསུང་གི་འདུག་ག་ཅི་ན་ན། འདས་པའི་གི་ད་ལོ་ད་ལོ་20་ལོ་དགུ་ཡིན་ན་ལོ་10་དེ་འདྲའི་ནང་ལོགས་ལ་ཡ་ད་སྤྱི་བཏང་གི་ད་ལྟ་འཛམ་གླིང་གི་རྒྱལ་སྤྱིའི་སྒང་ལ་ཡ་ང་ཚོའི་བོད་དོན་སྒང་ལ་ཡ་ད་གི་དོ་སྣང་སྤྲད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ད་ཏོག་ཙམ་ཉམས་ཆག་ཕྱིན་ཡོད་རེད། ད་དེ་ཕྱིན་རྒྱུ་དེ་མི་གཅིག་གཉིས་ལས་མཛུབ་གུ་བཙུགས་ནས་ཕྱིན་རེད་ལབ་ས་ཡོད་མ་རེད། དེ་ང་ཚོ་བཙན་བྱོལ་ནས་ཡོད་པའི་གི་བོད་མི་འབུམ་གཅིག་ལྷག་ཙམ་གི་ཚང་མ་གི་ད་ཅི་དེ་འགན་ཡོད་རེད། ང་རང་བརྩིས་པའི་གི་དེ་ཡིན་ཚང་མ་ལ་ད་དེ་ཡ་སླར་གསོ་བྱེད་དགོས་ཡ་དང་གལ་ཆེན་པོ་རེད། ག་ཅི་ན་ན་བོད་ནང་ལོགས་ལ་ཡ་ད་གནས་སྟངས་དེ་ཡར་རྒྱས་འགྲོ་ཡོད་མ་རེད་བ། དེ་འགྲོ་མེད་དུས་ཚང་མ་ལ་ཡ་ད་ང་ཚོས་གི་ད་ནི་ཨ་རི་དང་ཁེ་ན་ཌ་མེག་སི་ཀོ་དང་དེ་གཡས་གཡོན་ལ་ཡོད་པའི་གི་རྒྱལ་ཁབ་ཆུང་ཆུང་དེ་ཚོ་ཡིན་པས་ན་ཡང་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཐུག་ཡ་དང་ད་དཔེ་བྱས་ན་ང་རང་དེ་ན་ནིང་ཡིན་པས་ན། ཅིག་གྲོས་ཚོགས་ཀྱི་འཐུས་མི་དང་ཆབ་སྲིད་ཀྱི་མི་སྣ་ནས་འབྲེལ་བ་བཟོ་ཡ་དེ་དེ་རིང་ཐེངས་མ་གཅིག་ཐུག་ནས་འབྲེལ་བ་ཆགས་ཐུབ་ཡ་དེ་འདྲ་རེད་མི་འདུག་དཔེ་དེ་ཐེངས་མ་མང་པོ་ཐུག་དགོས་ད། ཐུག་དགོས་དུས་ཚང་མ་ལ་ཡ་ད་དུས་ཚོད་གཏོང་དགོས་ཀྱི་ཡོད་རེད། འགྲོ་སོང་གཏོང་དགོས་ཀྱི་ཡོད་རེད། ང་རང་མཚོན་པས་ན་ཅིག་དུས་ཚོད་གཏོང་ཡ་དང་འགྲོ་སོང་གཏོང་ཡ་ལ་ཅིག་མཛད་པ་རྩ་ནས་མེད། ང་རང་གི་བསམ་པ་ལ་སྤྱི་འཐུས་ལས་དུས་ཚང་མ་ལ་ཡ་ལོ་གཅིག་གི་གྲོས་ཚོགས་ཐེངས་མ་གཉིས་ཚོགས་ཡ་གཅིག་པོ་རེད་ངས་དྲན་གྱི་མི་འདུག་སོ་སོ་ངོས་ནས་ཡ་བློས་གཏོང་བྱས་པའི་ཐོག་ནས་ཅིག་ས་གནས་ས་ཐོག་ལ་སོ་སོ་གི་འགྲོ་སོང་གཏོང་དགོས་ན་གཏོང་ནས་འགྲོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ལྷག་པར་དུ་དེ་ང་ཚོ་ངའི་བསམ་པ་ལ་ད་སྤྱིར་བཏང་གི་ང་སྤྱི་འཐུས་ལངས་ཀྱི་ངས་དེ་འདྲ་བྱེད་ཀྱི་ཡིན་ལས་ད་ཅིག་ང་ཚོ་གི་དཔལ་འབྱོར་དང་དེ་འདྲ་ཡོད་མ་རེད། དེ་ངེད་ཀྱི་བསམ་བློ་ནང་ལ་ཡ་ད་ཏན་ཏན་ཞིག་ལྷོ་ཕྱོགས་ཨ་མེ་རི་ཀ་ལ་ཡོད་པའི་གི་མི་རབས་གསར་པ་ཚོ་ལོ་གཞོན་པ་དེ་ཚོ་ཚུར་རུག་རུག་བཟོས་ནས་ཁོ་ཚོའི་སྒང་ལ་ཡ་ད་བོད་དོན་གྱི་ཐོག་ལ་ཡ་དྲིལ་བསྒྲགས་དང་བོད་ཀྱི་ལོ་རྒྱུས་བོད་དོན་གྱི་གནས་སྟངས་སྒང་ལ་སློབ་སྦྱོང་སྤྲད་ནས་ཁོ་ཚོ་ཕ་ན་ཅིག་ས་གནས་ས་ཐོག་དེ་འདྲ་ལ་ང་ཚོ་གི་ད་གྲོས་ཚོགས་འཐུས་མི་ཐུག་ག་འགྲོ་བས་ན་ཧང་སང་གི་ནུས་པ་ཆེན་པོ་རེད་ཤག་ངས་དཔེ་མཚོན་ཅིག་ཞུས་པས་ན་2022་གི་ང་ཚོ་ཁེ་ན་ཌ་གྲོས་ཚོགས་ནང་ལ་ཡ་ད་ང་ཚོ་གི་དེ་བྱས་པ་རེད། བོད་དོན་གྱི་ཞུ་གཏུག་བྱ་བའི་ཉིན་མོ་འདི་ལ་ཐེངས་མ་དང་པོ་ང་གི་ཨོ་ཊ་ཝ་ལ་འགྲོ་བའི་སྐབས་སུ་ལ་བོད་པ་ལོ་ཆུང་ཆུང་ལོ་12 13 14་ཡིན་པ་སྤུ་ དཀའ་ངལ་སེ་ཁྲིད་འགྲོ་བར། ད་ཁོ་ཚོ་ལ་མ་འགྲོ་སྔོན་ལ་ཁོ་ཚོ་ལ་གི་སྦྱོང་བརྡར་བྱས། སྦྱོང་བརྡར་བྱས་མར་ཁྲིད་འགྲོ་དུས་ཙམ་པ་ཁོ་ཚོས་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་སྐད་ཆ་བཤད་སྟངས་དང་ང་ཚོའི་སྐད་ཆ་བཤད་སྟངས་འདྲ་གི་ཁུར་མི་འདུག་ག་ང་ཚོའི་སྐད་ཆ་བཤད་དེ་སྐད་ཆ་དེ་སྐོར་ར་བརྒྱབ་ནས་དཔེ་དེ་རིང་པོ་བཤད་དེ་གི་ར། སྒྲུང་བཤད་དེ་ར། སྒྲུང་བཤད་དེ་ར། དེ་ལ་འཚར་ལོངས་བྱེད་བཞིན་གྱི་ཁོ་ཚོས་གི་དཔེ་ཆ་ག་རེ་བཤད་དགོས་མེད་ག་རེ་བཤད་དགོས་ཀྱི་མེད་དུས་ཚོད་དཔེ་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལ་ཡ་གྲོས་ཚོགས་འཐུས་མི་ཐུག་ག་འགྲོ་དུས་སྐར་མ་2་སྐར་མ་3་མ་གཏོགས་ཡོད་མ་རེད། དེ་མེད་དུས་ཧང་སང་ནུས་པ་ཆེན་པོ་ཐོན་གྱི་འདུག་དཔེ་མཚོན་ཞུས་ན་ཁྱེད་གྲོས་ཚོགས་ཀྱི་འཐུས་མི་གཅིག་དཔེ་དེ་དངོས་གནས་དྲང་གནས་ཚོར་བ་ཆེན་པོ་སླེབས་ནས་ངུ་འགྲོ་བྱས་སོང་། དཔེ་དེ་བོད་པ་ཕྲུ་གུ་དེ་ལ་སྐྱེས་ཤིང་གི་ཕྲུ་གུ་ལོ་13་གཅིག་གིས་དངོས་གནས་དྲང་གནས་དེ་འདྲའི་གི་བོད་དོན་སྐོར་ལ་སྐད་ཆ་བཤད་གི་འདུག་ལབ་ཡ་ཅོ་ར། ཁོ་རང་ཚོ་ཡིན་པས་ན་ཡང་དཔེ་དེ་བག་ཆགས་བཞག་ནས་ཡར་སླེབས་ནས་པཱ་ལགས་ཨ་མ་ལགས་པར་དེ་ཚོ་བལྟས་ནས་པཱ་ལགས་ཨ་མ་ཁྱེད་རང་ཚོ་གྲོས་ཚོགས་ནང་འགྲོ་ནི་མེད་ཨ། ང་འགྲོ་ཡིན། ངའི་གྲོས་ཚོགས་འཐུས་མི་དེ་ཐུག་ཡིན་ལབ་ཀྱི་པར་བལྟས་ནས་སོ་སོ་གི་སྤོབས་པ་བོད་མི་རིགས་ཀྱི་སྤོབས་པ་དེ་འདྲའི་གི་བག་ཆགས་བཞག་ཡ་གི་ང་རང་གི་སྔོན་མ་དགོན་ཆེན་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འགན་འཛིན་ཡིན་པའི་སྐབས་སུ་བཞག་ཡོད། དེ་ཡིན་ཙང་མ་འོངས་པ་ལྷོ་ཤར་ཨ་མི་རི་ཀའི་སྤྱི་འཐུས་བྱས་པ་ནས་ཏན་ཏན་སོ་སོ་གི་དུས་ཚོད་དང་དཔལ་འབྱོར་གྱི་ཚད་ཀྱི་མི་རབས་གསར་པ་དེ་ཚོ་ལ་ཡང་དངོས་གནས་ཀྱི་ཤེས་ཡོན་སྤྲད་པའི་ཐོག་ནས་ལྷོ་ཤར་ཨ་མི་རི་ཀ་ཨ་རི་དང་ཁེ་ན་ཌ་གཅིག་པུ་ཙམ་མིན་པ་ཉེ་འཁོར་ཡོད་པའི་གི་རྒྱལ་ཁབ་ཚང་མ་ལ་ཡང་སྙོབ་ཐུབ་ཡ་གི་100%་སོ་སོ་གི་འབད་བརྩོན་བྱེད་ཀྱི་ཡིན། ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ད་ད་ལྟ་བར་དུ་གཡུང་དྲུང་ལགས་ཁྱེད་རང་གི་ཕྱག་ལས་གནང་རྒྱུ་མང་ཆེ་བ་ཅིག་བོད་དོན་འཐབ་རྩོད་དང་ཤེས་ཡོན་དང་དེ་ཚོ་གི་ཐོག་ནས་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཤག་ཡིན་ནའི་སྤྱི་འཐུས་ཅིག་ཕེབས་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ལ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ལ་ཆ་རྐྱེན་མང་པོ་ཅིག་ཡོད་སྲིད་ཀྱི་རེད་ར། ཁྱེད་རང་གི་ངོས་ནས་ཕ་གི་གི་ཆ་རྐྱེན་ཡག་ཤོས་འདྲ་བོ་དེ་ག་རེ་ཡིན་བསམ་གྱི་འདུག་ད་རེད་ལ། ད་ནམ་རྒྱུན་འདྲ་བོ་ཡིན་ན་སོ་སོ་ཡར་མར་ལས་ཀ་བྱེད་དུས་དེ་ང་རང་བོད་མི་ཞིག་ཡིན་པའི་ཆ་ནས་ད་ལྷག་པར་དུ་སོ་སོ་གི་ཁེ་ན་ཌ་གི་མི་སེར་ཡིན་པའི་བོད་པ་ཅིག་ཡིན་པའི་ཆ་ནས་དེའི་གི་བེད་སྤྱོད་བྱས་ནས་ད་ངེད་ཀྱིས་བྱེད་བསྡད་ཀྱི་ཡོད་ར་ལ། ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་གལ་སྲིད་ལྷོ་ཤར་ཨ་མི་རི་ཀར་ཡོད་པའི་གི་བོད་པ་ཚོའི་ངོས་ནས་ང་ལ་རྒྱབ་སྐྱོར་གནང་རྒྱུ་སྤྱི་འཐུས་ཆགས་པ་ཡིན་ན་དེ་དང་པོ་དེ་བོད་མི་མང་སྤྱི་འཐུས་ལབ་དུས་ཙམ་པ་ད་རང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་ཡོད་རེད། ད་ང་ཚོ་གི་བཙན་བྱོལ་ནས་ཡོད་པའི་གི་དབུས་བོད་མིའི་སྒྲིག་འཛུགས་ལབ་ན་རེད། བཙན་བྱོལ་ནས་ཡོད་བོད་མི་ག་འདྲ་ཅིག་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དེ་མེད་པ་ཡིན་ན་ད་ང་ཚོ་ཚར་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་བོད་མི་ང་ཚོ་གི་བོད་མི་མང་སྤྱི་འཐུས་རེད་ལབ་དུས་ཙམ་པ་མིང་བཏགས་རང་གི་ད་ཁྱེད་དེ་སོ་སོ་ལ་ཡ་ཆེ་མཐོང་ཅིག་ཡོད་རེད། ད་དེ་བེད་སྤྱོད་བཏང་པའི་ཐོག་ནས་ཏན་ཏན་ཕྱི་རྒྱལ་ལ་ཡོད་པའི་གི་མི་སྣ་རེད། ད་ནང་བཞིན་གྱི་ཅིག་ད་ངས་གལ་ཆེན་པོ་ཅིག་ག་རེ་བརྩི་གི་ཡོད་ལབ་ན་དེ་ང་ཚོ་ཀྲོ་རོན་ཀྲོ་རེད། ད་ནི་ཉེ་འཁོར་ལ་ཡོད་པའི་གི་མཐོ་སློབ་ཁག་དེ་ནང་བཞིན་གྱི་ཅིག་ཐིང་ཊེང་ལབ་དགོས་རེད་པ། ད་ཅིག་དེ་ རེད་རེད། རྒྱ་ནག་སྒང་ལ་ཡ་ད་བསམ་བློ་བ་དང་དེ་འདྲའི་ནན་ཤུགས་ཅན་གྱི་དེ་འདྲའི་མཉམ་དུ་ལ་ཡ་ད་གྲོས་མོལ་བྱེད་ཡ་དང་དེ་ཅིག་100%་ད་ལྟ་ང་ཚོ་གི་བོད་མི་མང་གི་སྤྱི་འཐུས་ཀྱི་སྡིངས་ཆ་དེ་བེད་སྤྱོད་བྱས་ནས་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ད་ད་ལྟ་གལ་སྲིད་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ད་ད་ལྟ་ནམ་རྒྱུན་འདྲ་བོ་ཡིན་ན་སྤྱིར་བཏང་ང་ཚོ་ད་གྲོས་ཚོགས་ནང་ལ་ཡ་ཅིག་ལས་དོན་གྱི་ཅིག་དེ་གང་ནན་ཤུགས་བྱས་དང་ད་ང་ཚོའི་རྩིས་ཁྲ་གང་འགྲོ་དགོས་རེད་པ། ད་ངས་ང་རང་བསམ་པ་ལ་ཡ་ད་ཅིག་གལ་ཆེ་ཤོས་གཅིག་དེ་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས། གཞིས་ལུས་བོད་མི་ཚོ་གི་ལ་རྒྱ། ཁོ་ཚོ་གི་བློས་གཏོང་བྱས་པའི་གི་ཚེ་སྲོག་བློས་གཏོང་བྱས་པའི་ཁྲག་དང་རྣག་བློས་གཏོང་བྱས་པའི་ཁོ་ཚོ་དེ་ཚོ་རྩ་བ་ནས་དྲན་རྒྱུ་ཡོད་མ་རེད། ང་རང་གི་སྤྱི་འཐུས་ཆགས་པ་ཡིན་ན་གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ནང་ཡིན་པ་ཡིན་ན་རེད། དངོས་གནས་གཞིས་ལུས་བོད་མི་ཚོ་གི་མགོ་གང་ལ་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རང་བཞིན་གྱིས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་མི་རིགས་ཀྱི་ལ་རྒྱ་སླར་གསོ་བྱས་དང་མི་རིགས་ཀྱི་ལ་རྒྱ་འཕེལ་རྒྱས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ལགས། རེད་རེད། ད་ལྟ་ང་གཉིས་ཀྱི་བཀའ་མོལ་ཅིག་ད་ལྟ་རང་ཁེ་ན་ཌ་དང་ཨ་རི་གི་སྤྱི་འཐུས་ཀྱི་གནས་སྟངས་དེ་སྒང་ལ་ད་ལྟ་རང་བཀའ་མོལ་ཞུས་ར། ཨ་ནི་ད་ལྟ་མི་མང་པོ་ཅིག་ལ་བསམ་ཚུལ་དེ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་དེ་ཚོ་སྒང་འགྱུར་བ་གཏང་དགོས་འདུག་ལབ་ཤོད་ར། དཔེར་ན་ཨ་རི་དང་རྒྱ་གར་ནང་དང་བལ་ཡུལ་འདི་གི་ཕྱོགས་ལ་ཡིན་ན་ཁོང་ཚོ་ལ་འོས་མི་གི་ཐོབ་ཐང་མང་པོ་ཞིག་ཡོད་རེད། ཨ་ནི་དེ་འདྲ་གི་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་དེ་ཐོབ་ཁོངས་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། ད་དཔེར་ན་ལྷོ་བྱང་ཨ་རི་ལབ་ན་ས་ཆ་ཆེན་པོ་ཞེ་པོ་ཞིག་རེད། ཡིན་ན་ཡང་སྤྱི་འཐུས་ཀྱི་འོས་མི་གཉིས་མ་གཏོགས་ཅིག་ཡོད་མ་རེད། དེ་གི་གྲུབ་ཆ་དེ་ལ་ཁྱེད་རང་གི་དགོངས་པ་ག་འདྲ་བཞེས་ཀྱི་ཡོད། ཡང་སྤྱི་འཐུས་ཀྱི་ཕ་གིའི་ཕྱག་ལས་གནང་སྟངས་དང་ཚོགས་སྟངས་དེ་ཚོའི་ཐོག་ལ་ཡང་ཁྱེད་རང་གི་བསམ་བློ་མ་འདྲ་བ་དང་ད་ལྟ་གི་མིན་པ་ག་རེ་གནང་ཡོད་རེད་དགོངས་ཀྱི་འདུག་རེད་ལ། ད་དང་པོ་དེ་དེ་དང་ད་ངེད་ཀྱི་ང་ཚོ་གི་མང་གཙོ་གི་འཕེལ་རིམ་ཅིག་ཡོད་རེད་བ། བྱུང་རིམ་དེ་ནང་ལ་ད་གང་ལ་གང་འཚམ་སོ་སོ་གི་རྒྱུས་མངའ་ཡོད། ཅིག་བློ་ཡིག་ཆ་དེ་ཚོ་ད་དེ་ནང་བཞིན་གྱི་མི་རྒན་པ་ལ་སྐད་ཆ་དྲིས་དེ་འདྲ་བྱེད་དུས། ད་ལྟ་ང་ཚོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ད་ཀྱི་ང་ཚོ་གི་ཡོང་ཁུངས་ཅིག་ཡོད་རེད་བ། ཡོང་ཁུངས་དེ་ཡོང་དགོས་ཡ་གི་ད་རྒྱུ་མཚན་དགོས་པ་རྒྱུ་མཚན་གཙོ་བོ་དེ་ད་སྤྱི་ལོ་1960་ནས་བཙུགས་ནས་ད་ང་ཚོ་དང་པོ་ཀྱི་དེ་ཆོལ་ཁ་གསུམ་གྱི་འཐུས་མི་ཕྱིས་སུ་ད་ཀྱི་དེ་ཆོས་ལུགས་ཀྱི་འཐུས་མི་ཕྱིས་སུ་ད་ཀྱི་དེ་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཆགས་པ་རེད་བ། ད་དེ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ད་དགོངས་པ་ཆེན་པོ་ཞེ་པོ་ཅིག་བཟུང་ནས་རེད་བ། ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དེ་ད་སྔོན་མ་ནས་བཙན་བྱོལ་གཞུང་འདྲ་བོ་ར། ད་ནི་དབུས་བོད་མིའི་སྒྲིག་འཛུགས་དེ་ད་ང་ཚོ་གི་འཐབ་རྩོད་བྱེད་ས་གི་གཞུང་། ཀྱི་ཆགས་བསྡད་ཡོད་རེད་བ། ཆགས་བསྡད་དུས་ཙམ་པ་ད་དེ་ནང་ལོགས་ལ་ཡ་གཞིས་ལུས་ང་ཚོ་གི་བོད་མི་མང་བ་དེ་ད་བོད་ནང་ལ་གཞིས་ལུས་བོད་མི་ཆགས་ཏེ་བོད་ནང་ལ་བཞུགས་བསྡད་ཡོད་རེད། ཁོ་ཚོ་གི་མཚོན་ཡ་ཆེད་དུ། ད་ད་ལྟ་སྒྲིག་ཆས་དེ་བཟོ་འདུག་བ། ལྷག་པར་དུ་རེད། རྒྱ་ནག་ཡིན། རྒྱ་ནག་འགྲོ་བ་ཡིན་ན་ད་ད་ལྟ་ང་ཚོ་ཉམས་ཞིབ་བྱས་ཡིན་དུས་རྒྱ་ནག་གིས་བོད་ནང་ལ་སྲིད་ཇུས་ཟིན་པའི་གི་ཉམས་ཞིབ་དེ་ཚོ་བྱས་ཡིན་དུས་བོད་ནང་ལ་ད་དཔེ་དེ་དུམ་བུ་དུམ་བུ་དུམ་བུ་བཟོས་ནས་དཔེ་རེ་རེ་བྱས་ནས་མར་བགོ་བཤའ་བརྒྱབ་ནས་རྒྱ་ནག་གི་ཞིང་ཆེན་དེ་ནང་ལ་མར་བགོ་བཤའ་བརྒྱབ། རྫོང་དེ་ཚོ་བགོ་བཤའ་བརྒྱབ། ད་ཐ་ན་བོད་ལ་མི་འདི་ཅིག་ཟིན་ས་མེད་རྒྱུ་དེ་འདྲ་བཟོ་ཡ་གི་ཁོ་ཚོ་སྲིད་ཇུས་ཅིག་ཟིན་གྱི་ཡོད་རེད་བ། རེད། ཐ་ན་རེད། ཅིག་དེ་ང་ཚོ་བོད་ནང་ལ་སྔོན་མ་རྫོང་དང་ད་ཀྱི་ཀྲམ་ཆི་ལས་དང་ད་ཤན་ལས་དང་དེ་ཆུས་ལས་ད་ཚང་མ་མིང་གང་ཚང་ཕར་སྐྱེ་བོ་བྱས་ནས་ད་མར་བཀྲམ་ནས་དེ་བྱེད་དུས་ཚང་མ་ལ་ཡང་ང་ཚོའི་བོད་གྲོས་ཚོགས་ནང་ལ་ཡང་འཐུས་མི་ཆོལ་ཁ་གསུམ་གྱི་འཐུས་མི་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ། དེ་ག་རེ་མཚོན་གྱི་འདུག་ལབ་ན་བོད་ལབ་མི་དེ་རྒྱལ་ཁབ་ཅིག་གཅིག་ཡིན་པ་དང་བོད་ནང་ལ་ཆོལ་ཁ་གསུམ་ཡོད་པ་དང་དེ་གི་མཚོན་ཐུབ་ཀྱི་འདུག་ད་ཆོས་ལུགས་མཚོན་ཐུབ་དུས་ཚང་མ་དེ་ཁོ་རང་གི་སྐུ་ཚབ་དེ་རང་འཇགས་བསྡད་དགོས་ཡ་དེ་ད་ལྟ་ཆ་ལ་ཡ་རང་འཇགས་བསྡད་དགོས་ཡ་དེ་ཧང་སང་གི་གནད་འགག་ཅིག་རེད་ཤག་ད་ང་ཚོ་གི་གཞུང་དེ་འཐབ་རྩོད་བྱེད་མཁན་གྱི་གཞུང་ཅིག་རེད་མ་གཏོགས་གཞན་དག་ལུང་པ་ཡོད་པ་ནང་བཞིན་གྱི་དེ་ང་ཚོ་ས་གནས་ས་ཐོག་ལ་མཚོན་ཡ་དེ་ཡོང་གི་མ་དེ་མ་རེད་བ། དེ་ང་རང་གཅིག་དེ་སོང་དེ་སོང་མ་ད་ལྟ་གི་བོད་མི་རིགས་ཀྱི་གནས་སྟངས་ལྷག་པར་དུ་ད་ལྟ་གི་དེ་གཅིག་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ད་ལྟ་དེ་ས་མིག་དེ་ད་ལྟ་ག་རེ་ཡོད་པ་དེ་གནད་འགག་ཆེན་པོ་ཞིག་དང་རྩ་ཆེན་པོ་ཞིག་ཏན་ཏན་བོད་ནང་ཡོད་རྒྱུ་བོད་མི་ཚོ་གིས་ང་ཚོ་འོས་ཤོག་བླུག་ཡ་གི་ཐོབ་ཐང་དང་རང་དབང་ཡོད་མ་རེད་དེ། ཡིན་ན་གཅིག་མཚོན་ཐུབ་ཀྱི་མཚོན་དགོས་ར། ལྷག་པར་དུ་དེ་ནང་ལོགས་ལ་ཡ་ད་བོད་ནས་ཐད་ཀར་ཕེབས་བསྡད་པའི་གི་ཡོད་རེད། རྒྱ་གར་ནས་སྐྱེ་འགྱུར་ཡོད་རེད། ཕྱི་རྒྱལ་ལ་སྐྱེ་འགྱུར་ཡོད་རེད། དངོས་གནས་དྲང་གནས་ཀྱི་ཚང་མ་མཚོན་ཐུབ་ཀྱི་འདུག་གསུངས་འདུག་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤྱི་འཐུས་མང་རུ་གཏོང་གི་འདུག་ལབ་ཡ་དེ་གནད་འགག་རེད་ཤག་གལ་ཆེན་པོ་རེད་འདུག་ཡིན་ན་ཡང་ད་ཅི་སྟེ་ཡང་དེ་ལ་གཏོང་ཡ་ལས་འགྲོ་གྲོན་གྱི་ཐོག་ནས་ཡང་ཤུགས་ཆེན་པོ་ཤོད་ཀྱི་འགྲོ་སོང་གྱི་འགྲོ་གི་རེད་བ། ཁོ་ཅི་སྟེ་གྲོས་ཚོགས་ས་མིག་སྤྲད་ཡ་གཅིག་པོ་ཙམ་མ་རེད། དེ་རྗེས་ལ་ཡ་ད་ཚོགས་འདུ་ཚོགས་ག་འགྲོ་སོང་གཏོང་དགོས་རེད། ད་འགྲོ་སོང་མང་པོ་ཅིག་གཏོང་དགོས་དུས་དཔལ་འབྱོར་གྱི་ཐོག་ནས་ག་འདྲ་ཡོང་དགོས་ན་རེད་བ། ད་དེ་ཡང་བསམ་བློ་རྒྱ་ཆེན་པོ་ཅིག་གཏོང་དགོས་ཡ་གི་གནད་འགག་རེད་ཤག་ང་རང་སྒེར་གྱི་བསམ་ཚུལ་དེ་སྔོན་མ་ང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་པའི་སྐབས་སུ། བོད་མི་མང་སྤྱི་འཐུས་སྐད་ཆ་དྲིས་སོང་། དེ་ལ་ང་ཚོས་སྤྱི་འཐུས་དགོས་ཀྱི་འདུག་སྤྱི་འཐུས་མང་ས་མིག་དགོས་ཀྱི་འདུག་པས། ས་མིག་དགོས་ཀྱི་འདུག་ཡིན་ན་དེ་ལས་གལ་ཆེ་བ་དེ་ག་རེ་དགོས་ཀྱི་འདུག་ལབ་ན་དོན་གཅོད་ལས་ཁུངས། ང་ཚོ་དཔེ་ཅན་ཁེ་ན་ཌ་འདྲ་བོ་ན་ད་ཨ་རི་དང་གཉིས་ཆ་ཆགས་འདུག་རྒྱལ་ཁབ་ཆེན་པོ་ཡིན་དུས་སྐུ་ངོ་དོན་གཅོད་ལས་ཁུངས་ཀྱི་ཕར་ཨ་རི་ནས་ཚང་མ་སྙོབ་ཐུབ་ཀྱི་མ་རེད་བ། དེ་ཚང་མ་ལ་ཡ་ང་ཚོ་གི་སྐུ་ཚབ་བཙུགས་མ་ཐུབ་པ་ཡིན་ན་ཡང་ས་གནས་ལ་ཡ་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་གཅིག་ཡན་ལག་ཅིག་བཙུགས་ཐུབ་པ་ཡིན་ན་དེ་གིས་ད་ཉི་མ་ལྔ་བདུན་ཕྲག་གཅིག་ནང་ཉི་མ་ལྔ་ལས་ཀ་བྱེད་ཐུབ་ཀྱི་རེད་བ། ང་ཚོ་ས་ཆ་འདྲ་བོ་ན་ང་ཚོ་ པེ་རིས་ཀྱི་འབྲེལ་མཐུད་ཁང་འགྲོ་ཞིག་འོ་དེ་རེད། ངས་དེ་ཉེན་ཁ་ག་རེ་མཐོང་དགོས་ལབ་ན་ངས་དེ་མཐོང་དགོས་རེད། ག་རེ་མཐོང་དགོས་ལབ་ན། ང་ཚོ་ཁེ་ན་ཌ་འདྲ་བོ་ན་གཞུང་ནང་ལ་ཡ་པེ་ཤག་གི་ཐོག་ནས་ད་ཀྱི་རོགས་རམ་འཚོལ་ཡ་གི་མང་པོ་ཡོད། ད་ང་ཚོ་འདྲ་བོ་ན་རྒྱུན་ལས་བྱེད་དུས་དེ་སོ་སོ་དང་བླངས་བྱེད་དུས་ཚང་མ་ལ་ད་དུས་ཚོད་ཆ་ཡིན་ན་རེད། འདང་གི་ཡོད་མ་རེད་བ། ད་དེ་འདྲ་ཅིག་ཡོད་པས་ན་ཁོ་ཉི་མ་ལྔ་རིང་ལ་གྲོས་ཚོགས་ནང་ལ་འབྲེལ་བ་གྲོས་ཚོགས་དང་གཞུང་གི་མི་སྣ་འབྲེལ་བ་བྱས་དེ་ན་འབྲེལ་བ་ཡག་པོ་ཆགས་དུས་ཕྱིས་སུ་ད་ང་ཚོ་དཔེ་བྱས་ན་བོད་དོན་སྒང་ལ་ཡ་དྲིལ་བསྒྲགས་བྱེད་དགོས་ཟེར་ན་རེད། ཞུ་གཏུག་བྱེད་དགོས་ཡིན་ན་རེད། དཔལ་འབྱོར་རོགས་རམ་བྱས་ན་ཡག་པོ་ཆགས་ཀྱི་རེད་བ། དེ་ངས་གནད་འགག་མཐོང་གི་འདུག་ད་མཐའ་དོན་དེ་ངས་ག་རེ་ཞུ་འདོད་བྱུང་སོང་ན། སྤྱི་འཐུས་མང་རུ་བཏང་མ་ཐུབ་ན་སྤྱི་འཐུས་ད་ལྟ་ཡོད་པ་དེ་ཚོ་ལ་ཡ་ད་ཅིག་དཔལ་འབྱོར་གྱི་ཐོག་ནས་ད་ཅིག་དེ་ཕ་ན་ཅིག་མང་རུ་བཏང་ནས་འགྲོ་སོང་གཏོང་ཡ་ཡོད་པ་ཅིག་གཏོང་ཡ་ཡོད་པ་ཐོག་ནས་ད་ཅིག་ངེད་ཀྱི་བསམ་བློ་ནང་ལོགས་ལ་ད་ངས་ག་རེ་མཐོང་དགོས་ལབ་ན། ད་ལྟ་ཡིན་ན་ང་ཚོ་སྤྱི་འཐུས་རྒྱུན་ལས་ཡོད་རེད་བ། རྒྱུན་ལས་ནང་ལ་ད་ཅིག་ཆོལ་ཁ་རེ་རེ་གཉིས་གཉིས་དང་ཆོས་ལུགས་ཀྱི་རེ་རེ་ཟིན་དགོས་རེད་བ། དེ་ནས་སོང་བ་དེ་ནང་ལོགས་ཡ་སྤྱི་འཐུས་ལས་ཀ་བྱེད་མཁན་དེ་མང་རུ་བཏང་ནས། མང་རུ་བཏང་སྟེ་སྤྱི་འཐུས་ཀྱི་སྒྲིག་ཆས་ནང་ལོགས་ལ་ཡ་དངོས་གནས་ཀྱི་ཤེས་ཡོན་གྱི་གནས་ཚད་མ་འདྲ་བ་མ་འདྲ་བ་མ་འདྲ་བ་དེ་ནས་སླེབས་ཐུབ་ན། ཚན་རིག་དང་ད་སྤྱིར་བཏང་གི་འདྲ་མ་འདྲ་མང་པོ་སླེབས་ཐུབ་ན། དེ་ནང་ལོགས་ཡ་རྒྱུན་ལས་མང་རུ་བཏང་བྱས་དེ་ནང་སྡེ་ཚན་ནང་ལོགས་ལ་ད་ཅི་སྟེ་ཆབ་སྲིད་ཀྱི་ནན་ཤུགས་བྱེད་ཡ་རེད། ད་ནང་བཞིན་དྲིལ་བསྒྲགས་བྱེད་ཡ་རེད། དེ་ནང་བཞིན་གྱི་བཙན་བྱོལ་ནང་གི་བོད་མི་ཚོ་གི་བདེ་སྡུག་རེད། དེ་ནང་བཞིན་གྱི་འབྲེལ་ལམ་བཙུགས་ཡ་སྒང་ལ་ཅི་སྟེ་ནན་ཤུགས་བྱས་ནས་ཅི་ཡོད་རེད་བ། དངོས་གནས་ཀྱི་ཚགས་ཚུད། ང་ཚོ་དམར་མ་སོང་ཅི་སྟེ་ཤུགས་ཆེར་ད་ནན་གྱི་གྲོས་ཚོགས་ཚོགས། ཐེངས་མ་གཉིས་ཚོགས། ཡང་མཚམས་མཚམས་ང་ཚོ་ད་རྒྱ་གར་ལ་ཚོགས་འདུ་ཅིག་འགྲོ། ཕྱི་རྒྱལ་ལ་ནི་ཚོགས་འདུ་ཐེངས་མ་གཅིག་ཕེབས་དགོས་ཡོད་ར། དེ་གཅིག་པོ་ཙམ་མིན་པ་ད་དཔེ་དེ་ནམ་ཞག་རྒྱུན་དུ་ང་ཚོ་གི་ཅིག་འབྲེལ་བ་བཟོ་ཡ་ཡོད་ར། དེ་ང་དཔེ་གནད་འགག་མཐོང་སོང་། དཔེ་མཚོན་ཞུས་པ་ཡིན་ན། ད་ལྟ་དེ་སྤྱི་ཚོགས་དྲ་ལམ་གི་ད་དུས་ཚོད་ཤར་བསྡད་ཡོད་ར། ད་ལྟ་དུས་ཚོད་འགྲོ་ཡིན་ན་གནས་ཚུལ་དེ་ཚོ་དཔེ་བྱས་ན་སྤྱི་ཚོགས་དྲ་ལམ་ནང་སྐར་ཆ་སྐར་ཆ་ནང་འགྱུར་བ་འགྲོ་གི་ཡོད་ར། ད་དེ་ང་ཚོས་དགོས་མཁོ་དེ་ཟིན་མ་ཐུབ་པ་ཡིན་ན། དེ་ང་ཚོ་དཀའ་ངལ་ཆགས་ཀྱི་ཡོད་རེད། དཔེ་བྱས་ན་སྤྱི་འཐུས་ནང་ལ་ང་རང་གི་བསམ་པ་ལ་ད་ག་རེ་བྱས་ན་ཤེས་ཡོན་འདྲ་མ་འདྲ་ཡོད་པ་ཡིན་ན། ག་རེ་ཕན་ཐོགས་ཀྱི་ཡོད་ལབ་ན། གནས་ཚུལ་བོད་དོན་དང་ཡོད་པའི་གི་གནས་ཚུལ་དེ་འདྲའི་རྒྱལ་སྤྱི་འཛམ་གླིང་རྒྱལ་སྤྱི་སྒང་བྱུང་བ་ཡིན་ན་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་ནས་ལམ་སང་ལམ་སང་ལན་རྒྱག་ཐུབ་ཡ་དང་ས་ཁུལ་གསལ་བསྒྲགས་བྱེད་ཐུབ་ཡ་དང་དེ་ནང་བཞིན་གྱི་ཡང་གནད་འགག་རེད་ཤག་དཔེ་མཚོན་ང་རང་སྒེར་ལ་དཔེ་མཚོན་བྱས་ན་ང་སྔོན་མ་རྒྱ་ནག་གི་ཉེས་ཆད་བཏང་བའི་སྐབས་སུ་ལ་ཡ་ང་ལ་འབྲེལ་བ་བྱེད་མཁན་དེ་སུ་རེད་འདུག་ལབ་ན། ད་ལྟ་གྲོས་ཚོགས་འཐུས་མི་བོད་མི་མང་གི་ལོ་གཞོན་པ་ཚོའི་ངོས་ནས། ཁོ་ཚོས་ཀྱིས་ང་ཚོ་ལ་ཁ་པར་གཏོང་ཡ་དང་སྤྱི་ཚོགས་དྲ་ལམ་འབྲེལ་བ་བྱེད་ཡ། དེ་ནང་བཞིན་སྤྱི་ཚོགས་དྲ་ལམ་ནང་ལ་ཡ་འཇིགས་སྐུལ་བྱེད་ཡ་དེ་ཚོ་དཔེ་ཉེས་པ་ཆེན་པོ་རེད་ཤག་དེ་ཡིན་སོང་མ་ལ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་དེ་འདྲའི་སྒང་ལ་ཡ་ད་དེ་བྱེད་ཡ་ལ་གྲོས་ཚོགས་ཀྱི་ངོས་ནས་ཞིབ་འཇུག་བྱས་པའི་ཐོག་ནས་གནས་ཚུལ་དེ་ཚོ་བདེན་པ་ག་རེ་རེད། ག་རེ་བདེན་པ་མ་རེད། དེ་འདྲའི་སྒང་ལ་ཡ་དུས་ཚོད་གཏོང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་རེད། ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་སྒང་ལ་ཁྱེད་རང་བཀའ་ཞིག་གནང་སོང་། ད་ལྟ་སྤྱི་འཐུས་འོས་མི་ད་ལྟ་སྤྱི་འཐུས་ཡིན་བཞིན་པ་གཅིག་མཉམ་དུ་ང་བཀའ་མོལ་བྱུང་འདུག་ང་ཚོ་གི་ཕྱི་རྒྱལ་ནས་སྤྱི་འཐུས་རྣམ་པ་ཚོ་ཕ་གིའི་ནང་ལ་ཕེབས། ཨ་ནི་རྒྱུན་ལས་ནང་ཞུགས་ཐུབ་ན་ཡག་པོ་འདུག་དེ་ཞུགས་དགོས་ཀྱི་འདུག་ད་ལྟའི་གི་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་གྲུབ་ཆ་གི་ཐོག་ལ་ཡང་དགོངས་ཚུལ་འདྲ་ཞུ་དགོས་འདུག་ཁྱེད་རང་གིས་ཡང་དེ་ཚོ་སྒང་ལ་གཟིགས་སྟངས་ག་འདྲ་ཞུ་དགོས་འདུག་དེ་100%་རེད། ད་དཔེ་བྱས་ན་ང་ཚོ་ཤེས་བྱ་བཅུད་བསྡུས་ལོང་གིན་ལས་ལབ་དགོས་ར། ད་བོད་མི་རིགས་དང་རྩ་དོན་ཆེད་དུ་ད་བློས་གཏོང་གིན་ལས་ཀ་བྱེད་ཀྱིན་ལབ་དེ་ད་རྒྱུན་ལས་ནང་ལ་ཞུགས་ཐུབ་དགོས་ར་བ། ང་རང་འདྲ་བོ་བྱས་ན་100%ཐམ་པ་ཞུ་ཡས་ཀྱི་གྲ་སྒྲིག་ཡོད། ད་གྲོས་ཆོད་འགྱུར་བ་གཏོང་དགོས་ར། དང་པོ་སྤྱི་འཐུས་རྒྱུན་ལས་ཀྱི་གྲོས་ཆོད་འགྱུར་བ་གཏོང་ནས་ཕྱི་རྒྱལ་ནས་ཀྱི་ད་ལྷོ་ཤར་ཨ་མི་རི་ཀའི་སྤྱི་འཐུས་གཅིག་བསྡད་དགོས་རེད། ཡུ་རོབ་ནས་སྤྱི་འཐུས་གཅིག་བསྡད་དགོས་རེད་ལབ་དེ་འདྲའི་གི་གྲོས་ཆོད་འགྱུར་བ་གཏོང་ནས་དེ་འདྲའི་བྱུང་བ་ཡིན་ན། ང་རང་གིས་མ་འོངས་པ་བོད་མི་མང་སྤྱི་འཐུས་ཐོབ་པ་ཡིན་ན་སོ་སོ་གི་དུས་ཚོད་གཏོང་ཡ་ལ་ཡ་རྩ་བ་ནས་ཀྱི་དེ་ཆོད་སེམས་བརྟན་པོ་ཡོད་ཤག་དེ་གནད་འགག་ཆེན་པོ་རེད་ཤག་དེ་ཡོད་པ་ཡིན་ན་ཉི་མ་ལྔ་བདུན་ཕྲག་གཅིག་ཉི་མ་ལྔ་ཙམ་ལས་ཀ་བྱེད་དེ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ལ་འབྲེལ་བ་བྱས། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གི་ད་ཚོགས་གཙོ་དང་རྒྱུན་ལས་དེ་ཚོ་ཧང་སང་གི་ལས་ཀ་མང་པོ་བྱེད་དགོས་ར། ཧང་སང་བྱེད་དགོས། ཁོ་ཚོས་ད་ལྟ་ལས་ཀ་བྱེད་བཞིན་པ་ལས་དེ་ཚགས་ཚུད་གཏོང་ཡ། ད་གཙོ་བོ་སྐུ་ངོ་དོན་གཅོད་ལས་ཁུངས་ངོས་ནས་འགན་འཁུར་བའི་ཐོག་ནས་དེ་ཚགས་ཚུད་པོ་འགྲོ་དགོས་རེད། དེ་ནང་དུ་ལ་ཡང་ཕར་ནས་རྡ་རམ་ས་ནས་ཚུར་ཡང་ཐད་ཀར་ཐད་ཀར་ནས་ག་རེ་བྱེད་ཐུབ་ཡ་དང་གྲོས་ཚོགས་ནང་ལོགས་ལ་ཡང་ག་རེ་འབྲེལ་བ་བྱེད་ཡ་དང་དེ་འདྲའི་སྒང་ཏན་ཏན་བོད་དོན་གྱི་ལས་འགུལ་ཐོག་ལ་ཡང་ཤུགས་རྒྱག་ཐུབ་ཀྱི་རེད། 100%ཐམ་པ་རྒྱག་ཐུབ་ཀྱི་རེད་བསམ། དཔེ་མཚོན་ཞུས་པ་ན་ད་རྒྱ་ནག་ལ་མཚོན་པ་ན་རྒྱ་ནག་དེ་ད་འདས་པའི་གི་ལོ་50ཙམ་ནང་ལ་ཡང་ཨ་རིས་གཙོས་པའི་གི་ད་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གིས་གནོན་ཤུགས་ཞེ་པོ་ཅིག་བྱས་ནས་དྲག་གནོན་ཞེ་པོ་བྱས་ནས་ད་ཁོ་ཚོ་བྱས་པ་རེད། ཡིན་ན་བྱས་པ་རེད་དེ་ལོ་50ནང་ལོགས་ལ་ད་སྤྱི་ལོ་1978ནས་བཟུང་ད་ལྟ་བར་དུ་ཅིག་སླེབས་ཡོང་དུས་ཙམ་པ་ལ་དཔེ་ད་འཛམ་བུ་གླིང་ནང་ལ་ད་ལྟ་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་རེད། ཅིག་དམག་གི་ཐོག་ཡིན་ན་རེད། དེ་ཤེས་ཡོན་གྱི་ཐོག་ནས་ཚང་མ་ད་འགྲན་ཟླ་བྲལ་བའི་གི་ད་མ་ཆགས་པ་རེད་བ། ཁོ་ཆགས་ཡ་ག་ཅི་ན་ཁོ་ཚོས་གི་དཔེ་དེ་གདོང་ལེན་ཞེ་པོ་བྱས་ནས་འཆར་གཞི་ཞེ་པོ་བཏིང་ནས་ལོ་5མིན་པ་ལོ་50གི་འཆར་གཞི་བཏིང་ནས་དེ་འདྲ་བྱས་ནས་སླེབས་ནས་ད་ད་ལྟ་ཨ་མི་རི་ཀ་ཡིན་ན་ཧང་སང་གི་ད་སྔོན་མ་ཁོ་ཚོའི་བསམ་པ་ལ་ད་རྒྱ་ནག་དེ་ཅི་རེད། དཔལ་འབྱོར་གྱི་ད་ཕྱུག་པོ་ཆགས་པས་ན་ཀྱི་རང་བཞིན་གྱི་ང་ཚོས་ཀྱི་ད་ཀྱི་དེ་དམངས་གཙོ་དང་རང་དབང་དང་དེ་འདྲའི་སྒང་ལ་གི་ཆགས་ཀྱི་རེད་བསམ་ཁོ་ཚོས་ཀྱི་རེ་བ་དེ་བརྒྱབ་པ་རེད་བ། ཡིན་ན་ཡང་ད་ད་ལྟ་བསམ་བློ་ཅིག་གཏོང་དུས་ཁོ་ཚོས་དེ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཚང་མ་རང་འཇགས་བསྡད་བསྡད་རེད། ཡར་རྒྱས་ཕྱིན་ཡོད་མ་རེད། ནས་དཔལ་འབྱོར་གྱི་ཐོག་ནས་ད་ཤུགས་ཆེན་པོ་ཆགས་ཡོད་རེད་བ། ཡིན་ན་ཁོ་ཚོས་གདོང་ལེན་མང་པོ་ཅིག་བྱས་ཡོད། ད་དེ་ང་ཚོ་ངེས་པར་དུ་ཆབ་སྲིད་ཀྱི་ནང་ལོགས་ཡ་འགན་འཁུར་ནས་ཡིན་པ་ཅན་དེ་ཚོ་མགོ་ཚོས་ཡ་གལ་ཆེན་པོ་རེད། ད་དེ་ཚོ་མགོ་ཚོས་པའི་ཐོག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་ཤུགས་ཡིན་ན་དེའི་སྒང་ལ་ཡ་ད་གདོང་ལེན་བྱེད་ཡ་གི་ང་ཚོ་འཆར་གཞི་གསར་པ་ལས་ཀ་གསར་པ་ཏན་ཏན་ང་ཚོ་སྲིད་ཇུས་གསར་པ་འཛིན་དགོས་ཡ་གི་གལ་ཆེན་པོ་རེད་བསམ་གི་འདུག་བོད་དོན་གྱི་དྲིལ་བསྒྲགས་ཀྱི་གདོང་ལེན་བྱེད་ཡ་སྒང་ལ། རེད་རེད། ད་ལྟ་ང་གཉིས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་ཕྱག་ལས་གནང་ཕྱོགས་སྒང་ལ་ད་ལྟ་བཀའ་མོལ་གནང་བཞིན་པ་རེད། ད་ལྟ་ང་ཚོ་དངོས་ཡོད་ཀྱི་གནས་སྟངས་ཅིག་ཞུ་བ་ཡིན་པས་ན་ང་ཚོ་གི་སྤྱི་འཐུས་ལྷན་ཚོགས་དེ་ག་དུས་ཡིན་ན་ཡང་ཕྱོགས་གཉིས་ལ་འགྲོ་ཡ་དེ་ད་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་དངོས་ཡོད་ཀྱི་གནས་སྟངས་དེ་ང་ཚོ་གི་གལ་སྲིད་ངོས་འཛིན་འདི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་གཞོན་སྐྱེས་མང་པོ་ཞིག་ཕེབས་པ་ཡིན་པ་ཡིན་ན་དེ་ཚོའི་གི་གནད་དོན་ཐོག་ལ་འགྱུར་བ་འགྲོ་ཡ་དང་ང་ཚོ་གི་སྤྱི་འཐུས་ལྷན་ཁང་གི་ཚོགས་སྟངས་རེད། བགྲོ་གླེང་གནང་སྟངས་རེད། མཉམ་ཞུགས་གནང་སྟངས་རེད། ཁྲིམས་བཟོ་གནང་སྟངས་དེ་ཚོ་ཚང་མ་ལ་འགྱུར་བ་གནང་ཡ་གི་རེ་བ་ཞིག་རྒྱག་གི་ཡོད་རེད། ཨ་ནི་ཁྱེད་རང་ཕ་གི་ལ་ཕེབས་པ་ཡིན་པ་ཡིན་ན་ཁྱེད་ཚོ་དེ་ཚོའི་སྒང་ལ་ཡིན་ཁྱེད་རང་གི་བསམ་བློ་བཏང་སྟངས་དང་ཕྱག་ལས་གནང་ཕྱོགས་ཚོ་ག་འདྲ་ཡོང་གི་རེད། རེད་ལ། ད་སྤྱིར་བཏང་གི་ད་གྲོས་ཚོགས་ནང་ལོགས་ལ་ཡ་ད་ཀྱི་གྲོས་ཚོགས་ཚོགས་ཤོག་ཚོགས་སྟངས་རེད། བཀའ་མོལ་གནང་སྟངས་དེའི་སྒང་ལ་ཡ་ད་ཀྱི་དེ་བསམ་ཚུལ་མ་འདྲ་བ་མང་པོ་ཡོང་གི་རེད་བ་ལ། ད་དེ་ཡོང་སྲིད་པ་ཅིག་རེད། ག་ཅི་ན་མང་གཙོ་གི་སྤྱི་ཚོགས་ཅིག་དང་མང་གཙོ་གི་སྒྲོམ་གཞི་ཅིག་ནང་ལོགས་ལ་ཡ་ད་དེ་ཡོང་དགོས་ཀྱི་རེད། དཔེ་མཚོན་བྱས་པ་ན་ང་བསྡད་ས་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ཁེ་ན་ཌ་གྲོས་ཚོགས་ཡིན་པས་ན་ཡང་ད་ཀྱི་དེ་ཡོང་གི་རེད། ཅིག་མ་མཐུན་པ་དང་ད་གྲོས་ཚོགས་ནང་ལ་ཏན་ཏན་ཡོང་གི་རེད། བཤད་རེས་གཏོང་རེས་ཡོང་གི་རེད། ཡིན་པས་ན་ང་ཚོ་ས་གནས་ལ་ཁེ་ན་ཌ་བོ་མཚོན་པས་ན་ས་གནས་མི་མང་དེ་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་མཐོན་པོ་དང་ནང་བཞིན་གྱི་ཅིག་ད་མང་གཙོ་གི་ལུང་པ་ཆགས་ནས་ལོ་མང་པོ་འགྲོ་དུས་རང་བཞིན་གྱིས་ད་ཁོ་ཚོ་གི་བསམ་བློ་ནང་ལོགས་ཡ་གྲོས་ཚོགས་ནང་ལོགས་ལ་ད་མཐུན་པ་དང་མ་མཐུན་པ་བཤད་རེས་དེ་འདྲ་གཏོང་ཡ་གི་ཡོང་གི་རེད་ལབ་ཀྱི་ཁོ་དེ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ལོགས་མ་བརྡབ་གསིག་ཞེ་དྲག་ཐེབས་ཐུབ་ཀྱི་མི་འདུག་བ། དེ་གྲོས་ཚོགས་ནང་ལ་ཁོ་རང་ཚོ་ག་ཚོད་ཤེས་རིག་གཏུག་གི་ཡོད་པས་ན། ས་གནས་ཀྱི་མི་མང་ནང་ལོགས་ལ་དཔེ་ཆ་ང་ཚོ་དེ་ལས་ཀོན་ཛར་ཝེ་ཊིབ་ཀྱི་ཆབ་སྲིད་ཚོགས་པ་ཡིན་ན་རེད། ལི་བྷི་རལ་གྱི་ཆབ་སྲིད་ཚོགས་པ་རྒྱབ་སྐྱོར་བྱས་ནས་ནང་ཁུལ་ཤེས་རིག་གཏུག་རེས་དེ་འདྲ་བྱེད་ཀྱི་མ་རེད། ག་ཅི་ན་ན་མི་མང་ལས་ཀྱི་བསམ་བློ་གི་ཤེས་ཚད། དེ་མང་གཙོ་གི་ལྟ་གྲུབ་དེ་ནང་བཞིན་གྱི་ད་ཁྱེད་དེ་འགྲོ་སྟངས་མང་པོ་ཅིག་ཤེས་ཀྱི་ཡོད་ཙང་ལས། ད་དེ་འདྲ་དེའི་གི་ཐོག་ནས་ད་ང་ཚོ་ཡོང་གི་འདུག་ཡིན་ན་ད་ང་ཚོ་བཙན་བྱོལ་ད་ང་ཚོ་དེ་འདྲ་དབུས་བོད་མི་གྲོས་ཚོགས་ནང་གི་ད་ཀྱི་གྲོས་ཚོགས་འཐུས་མི་ཕར་ཚུར་གྱི་ད་ཀྱི་དེ་བགྲོ་གླེང་བྱེད་ཕྱོགས་དང་བཀའ་མོལ་གནང་སྟངས་དེ་འདྲ་དེ་ལ་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་གི་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ད་འཁྲུག་ཆ་དོད་པོ་ཆགས་ཀྱི་ཡོད་རེད་བ། ཆགས་དུས་ཚང་མ་ལ་ཡང་དེ་ད་མི་ཚོ་གི་ཉེན་ཁ་ཅིག་དང་ད་ཀྱི་ཞེད་སྣང་སྐྱེ་དགོས་ཡ་རེད། དེ་ཁག་ཡོད་མ་རེད། ག་ཅི་ན་ང་ཚོ་དེ་མང་གཙོ་དེ་ཆགས་ནས་སྤྱི་ལོ་1960་ཟེར་ནས་མང་གཙོ་གི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ནས་འགོ་བཙུགས་པ་རེད་དེ། དངོས་གནས་ཀྱི་ད་འགན་འཁུར་ཡ་དེ་2011་ཟེར་བར་དུ་ང་ཚོ་བཙན་བྱོལ་ནང་ཡོད་བོད་མི་ཚོས་ད་རྒྱལ་བ་རིན་པོ་ཆེ་རང་ལ་ཕར་བློ་གཏད་ནས་ད་བསྡད་པ་རེད་བ། ད་2011་ཟེར་ནས་ད་ང་ཚོ་སྐུ་མདུན་གྱི་ཡིད་བཞིན་ནོར་བུ་གི་མ་ཆབ་སྲིད་ཀྱི་དབང་ཆ་དེ་ད་ང་ཚོ་མི་མང་ལ་མར་རྩིས་སྤྲད་ཡོང་དུས་ད་རྩིས་འཁུར་དུས་ཚང་མ་ལ་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད་བ། བསམ་བློ་ཅིག་བཏང་ན་དེ་འདྲ་ཅིག་ནང་ལོགས་ད་ང་ཚོ་ཕར་ཚུར་ཤེས་རིག་གཏུག་གི་རེད། ད་དེ་རང་བཞིན་མེད་པའི་ད་ནམ་ཞིག་ལོ་མང་པོ་ཅིག་འགྲོ་ནས་ད་དེ་ཡར་རྒྱས་འགྲོ་གི་རེད། བསམ་བློ་གཏོང་ཕྱོགས་དེ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ང་ཡིས་དེ་འདྲ་བསམ་གི་འདུག་དེ་ནང་འདི་ལ་གཉིས་པ་དེ་གྲོས་ཚོགས་ནང་ལོགས་ད་སྤྱི་འཐུས་རྒན་པ་ཚོ་ཡིན་ན་རེད། གྲོས་ཚོགས་འཐུས་མི་ཚོས་ག་རེ་བཤད་ཀྱི་འདུག་དེ་ང་ཚོ་གིས་བགྲོ་གླེང་བྱས་ན་ངེད་ཀྱིས་གནད་འགག་ཟེར་མཐོང་གི་མེད། ད་ཁོ་ན་ཚ་དེ་ཡང་བསྐྱར་བསླངས་པ་ནང་བཞིན་རེད་བ། ད་ང་ཚོ་མ་འོངས་པ་ག་རེ་བྱེད་ཀྱི་ཡིན། ང་ངོས་ནས་ག་རེ་བྱེད་ཀྱི་ཡིན་ལབ་ཀྱི་རེད། ད་དེ་གནད་འགག་རེད་ཤག་གནད་འགག་རེད་ཤག་ད་མི་གི་བསམ་བློ་ནང་ལོགས་ལ་ཡ་ལོ་གཞོན་པ་ཅིག་ལབ་ན་ཡག་པོ་འདུག་ལབ་ནས་འདུག་དེ་ལོ་གཞོན་པ་སླེབས་པ་ཙམ་གྱིས་ཡར་རྒྱས་འགྲོ་གི་རེད་ལབ་ན་འགྲོ་གི་མ་རེད། འགྲོ་ཐུབ་ཡ་ཁག་པོ་རེད། ཡིན་ན་ལོ་གཞོན་པ་ག་འདྲ་ཞིག་དགོས་ཀྱི་ཡོད་རེད་ལབ་ན་མི་རིགས་དང་རྩ་དོན་དེ་གཙོ་བོ་བཞག་པའི་ཐོག་ནས་སྐད་ཆ་བཤད་མཁན་ཅིག་ད་ང་རང་མཚོན་པ་ཡིན་ན་ང་རང་སྤྱི་འཐུས་ལངས་དགོས་གཙོ་བོ་གཅིག་དེ་རེད། གྲོས་ཚོགས་ནང་ལ་སླེབས་པ་ཡིན་ན་སོ་སོའི་ངོས་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་པའི་སྐབས་སུ་གཞིས་ལུས་བོད་མི། བོད་ནང་གི་བོད་མི་དེ་ཚོ་གི་སྙིང་སྟོབས་ལ་རྒྱ། བོད་མི་རིགས་ཀྱི་རྩ་དོན་ཆེད་དུ་ལ་བློས་གཏོང་བྱེད་ཀྱི་ཁོ་ཚོ་གི་ཚེ་སྲོག་ལྷག་པར་དུ་ང་ཚོ་དེ་ཅི་དེ་སྐུ་ལུས་མེ་སྲེག་གཏོང་བྱེད་ཀྱི་བོད་མི་དེ་ཚོ་གི་ད་ཁོ་ཚོ་སྐུ་ལུས་མེ་སྲེག་གཏོང་ཁོ་ཚོ་གི་ཕུང་པོ་དེ་མེད་པ་ཆགས་རེད། དེ་ནས་ཁོ་ཚོ་གི་ལ་རྒྱ་ཁོ་ཚོ་གི་སེམས་ཤུགས་ཁོ་ཚོ་བློས་གཏོང་བྱེད་རྒྱུ་གི་དེ་ཚེ་སྲོག་དེ་ང་ཚོས་ག་དུས་ཡིན་ན་ང་རང་གི་སེམས་པ་ནང་འཁུར་གི་ཡོད། དེ་ནས་ཚང་མ་དེ་སོ་སོ་གི་བསམ་བློ་ནང་བཞག་པ་ཐོག་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་སོ་སོའི་སེམས་པ་ནས་བཞག་པའི་ཐོག་ནས་གྲོས་ཚོགས་ནང་སྐད་ཆ་བཤད་པའི་སྐབས་སུ་ཁ་ཕར་བལྟས་ཀྱི་རྒྱ་ནག་གི་དགྲ་བོ་རྒྱ་ནག་ལ་ཁ་བལྟས་ནས་སོ་སོ་གི་སྐད་ཆ་བཤད་པས་ན་དེ་བོད་པ་སྤྱི་ཚོགས་ནང་ལ་བརྡབ་གསིག་ཐེབས་ཀྱི་མ་རེད་བསམ། དཔེ་མཚོན་ཞུས་པས་ན་ང་རང་མཚོན་པས་ན་རྒྱ་ནག་གཞུང་གི་དཔེ་དེ་རང་དབང་ལུང་པ་ཀེ་ན་ཌ་ལུང་པ་དེ་འདྲ་ཅིག་ནང་ལ་ང་བསྡད་ཡོད་པས་ན་དཔེ་དེ་དྲ་བརྙན་བྱས་ནས་བརྙས་བཅོས་བཤད་དགོས་པ་རེད། དཔེ་དེ་བསྐུལ་དུས་ཙམ་ལ་ང་རང་གི་སེམས་པ་ནང་དེ་དགྲ་བོ་དེ་རྒྱ་ནག་རེད་ཤག་རྒྱ་ནག་གི་དགྲ་བོ་དེ་བོད་པ་རེད་ཤག་བོད་པ་དཔེ་དེ་ཐ་ན་ང་མི་དཀྱུས་མ་ཡིན་པས་ན་ཡང་ཁོ་ཚོས་བློས་གཏོང་གི་མི་འདུག་ཁོ་ཚོ་གིས་རྒྱ་ནག་གི་མིག་ནང་ལོགས་ལ་ཡང་བོད་པ་རྩམ་པ་གཙང་ཟ་བ་ཡིན་ཆོས་ཀྱི་ལ་དེ་ལ་ཁོ་ཚོ་གིས་དགྲ་བརྩི་གི་འདུག་དགྲ་བོ་བརྩི་གི་འདུག་དེ་ནང་བཞིན་ང་རང་ཡིན་པས་ན་དེ་རྒྱ་ནག་དེ་དགྲ་བོ་ང་ཚོ་བོད་ཀྱི་དགྲ་གཉེན་བྱས་པའི་དེ་སོ་སོའི་སེམས་པ་ནས་བཞག་པ་ཙམ་ནས་གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ལ་མི་མང་ལ་གཏམ་བཤད་བྱེད་དགོས་ཡོད་ན་རེད། བོད་ནང་གི་གནས་སྟངས་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ནང་བཞིན་བཙན་བྱོལ་ནང་ལ་ད་ཅི་དེ་བོད་མི་རིགས་ཀྱི་དཔེ་བྱས་ན་སྐད་ཡིག་དང་རིག་གཞུང་ག་འདྲ་སྲུང་སྐྱོབ་བྱེད་དགོས་མེད། ད་དེ་མཉམ་དུ་ལ་ད་ཅི་བཙན་བྱོལ་ནང་ལོགས་ལ་ཡང་ལྷག་པར་དུ་རྒྱ་གར་ལ་ཡིན་པས་ན་ཡང་གཞིས་ཆགས་ཁག་ལ་ཡང་ད་དངོས་གནས་ཀྱི་མི་ནང་མི་སྐྱོ་པོ་ཡོད་པ་དང་མི་སྐྱོ་པོ་ཡོད་པ་དང་དེ་འདྲ་ཡོད་རེད་བ། དེ་ཚོ་སྒང་ལ་ཡང་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་དཔལ་འབྱོར་བཀོད་སྒྲིག་ག་འདྲ་བྱེད་དགོས་ཀྱི་འདུག་ལྷག་པར་དུ་ང་རང་ད་ལྟ་འདྲ་བ་ཡིན་ན་ད་ཅི་ཕྱིན་ན་ཅི་རང་བཟོ་དགོས་ཀྱི་རེད། བོད་ནང་ལ་དེང་སང་གི་མི་རབས་གསར་པ་དེ་ཚོ་གི་ཐད་གཏོང་དེ་ནས་འགྲོ་གི་ད་བརྙན་ཐུང་དེ་ནས་མཇལ་འགྲོ་བ། ད་དེ་ཚོ་ནང་ལ་ཅིག་ལྟ་དུས་ཁོ་ཚོ་གི་སྐད་ཆ་བཤད་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱས་རིག་གཞུང་སྲུང་སྐྱོབ་བྱས་བོད་ཀྱི་ལོ་རྒྱུས་བོད་ཀྱི་མི་རིགས་ཀྱི་དཔལ་ཡོན། དཔལ་འབྱོར་ག་འདྲ་བཟོ་དགོས་ཀྱི་ཡོད་མེད། འཕྲོད་བསྟེན་ག་འདྲ་བྱེད་དགོས་ཡོད་མེད། ཁ་ལག་ཡག་པོ་ག་འདྲ་ཟ་དགོས་མེད། ཁོ་ཚོས་བོད་ནང་གི་མི་རབས་གསར་པ་དེ་ཚོ་གིས་རྒྱ་ནག་གི་དྲ་བརྙན་འོག་ལ་བསྡད་ཡོད་རེད་དེ། དོན་དུ་ཁོ་ཚོ་གི་ལས་ཀ་བྱེད་སྟངས་དེ་ཧང་སང་ཡང་གི་ད་ང་ཚོ་བསམ་ཡུལ་ལས་འདས་པའི་གི་རེད་དོ། ཁོ་ཚོ་ལྟ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་ང་རང་ལ་ཡང་བློ་ཁོག་དང་སེམས་ཤུགས་དངོས་གནས་སྐྱེ་དགོས་དེ། ད་ང་ཚོས་ཅིག་བྱས་པས་ན་བོད་ནང་ལ་རྩ་བ་ཉིད་ནས་བོད་མི་མི་རབས་གསར་པ་དེ་ཚོ་གིས་ལོ་70་རྒྱབ་ལས་རྒྱ་ནག་འོག་གི་གདུག་རྩུབ་གནང་བ་རེད་དེ། དོན་དུ་ཁོ་ཚོ་དཔེ་རྩ་བ་ཉིད་ནས་ཁོ་ཚོ་གིས་དེ་བོད་ཀྱི་འཐབ་རྩོད་སྒང་བློས་གཏོང་མི་འདུག་ད་བསམ། སོ་སོའི་སེམས་པ་ན་དེ་ཡོད་པས་ན་དེ་ཏན་ཏན་གྱི་བོད་མི་བཙན་བྱོལ་ནང་གི་བོད་མི་ཚང་མ་རུག་རུག་བྱས་ནས་ཁྲིད་ཐུབ་ཀྱི་རེད་བསམ་དེ་ང་རང་གིས་ང་དེ་འདྲ་འདྲ་བོ་བསམ་འདུག་ལགས། རེད་རེད། ད་ད་ལྟ་ང་ཚོ་གི་སྐད་ཡིག་དང་རིག་གནས་དང་དེ་ཚོ་སྒང་གི་དྲི་བ་ཞིག་ཡོད་དེ་ང་རྗེས་ལ་ཡིན་ད། དེ་མ་ཡོང་སྔོན་ལ་ངས་འདི་ཞིག་དཔེར་ན་ད་ང་གཉིས་ཀྱི་སྒང་ལ་བཀའ་མོལ་དེ་ཞུ་བཞིན་པ་རེད། ཁྱེད་རང་གིས་གསུང་བ་ནང་བཞིན་རེད། ང་ཚོ་གི་བཙན་བྱོལ་བོད་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་འདི་བོད་ཀྱི་བདེན་མཐའ་གསལ་མཁན་གྱི་ཨ་ནི་སྲིད་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཁང་འདི་ཁྲིམས་བཟོ་ལྷན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གིས་ད་ལྟའི་གི་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་རེད། དམིགས་བསལ་གྱི་ཞི་ཅིན་ཕིང་2012་ཀྱི་རྗེས་ཀྱི་ བོད་ནང་གི་འཛིན་པའི་སྲིད་བྱུས་དང་སྒང་ལ་ཁྱེད་རང་ནང་བཞིན་གསུངས་པ་རེད། ད་ལྟ་ཡང་བོད་ཀྱི་མིང་ཡིན་བྱས་ནས་མེད་པ་བཟོ་ཡ་གི་གནས་སྟངས་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཞིག་ཡིན་དུས་ཁྱེད་རང་གིས་ད་ལྟ་གྲོས་ཚོགས་ནང་ཕེབས་པ་ཡིན་པ་ཡིན་ན། དེ་གི་སྲིད་བྱུས་དང་ལངས་ཕྱོགས་དང་བསམ་བློ་བཏང་སྟངས་དང་ཕྱག་ལས་གནང་སྟངས། རྒྱ་ཆེ་ས་ནས་དེ་ལ་འགྱུར་བ་གཏང་དགོས་ཡ་ཅིག་གཟིགས་གནང་གི་འདུག་གས། ག་ཞིག་ན་མཐའ་མ་དེ་འགྱུར་བ་གཏང་མཁན་དེ་སྤྱི་འཐུས་ལྷན་ཁང་དང་སྤྱི་འཐུས་རྣམ་པ་ཆགས་ཀྱི་རེད་བ། རེད་ལ། ད་ལྟ་འདི་སྐད་ཆ་དེ་དྲི་བ་དེ་གནད་འགག་རེད། སྤྱིར་བཏང་དེ་ཁྲིམས་སྒྲིག་གཞི་བཟོ་ཡ་དེ་བོད་མི་མང་གི་སྤྱི་འཐུས་ལ་འགན་ཡོད་རེད། འགན་དབང་ཡོད་དུས་ཚང་མ་ལ་དེའི་སྒང་ལ་ཡ་ད་བསམ་བློ་གཏོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ལྷག་པར་དུ་ད་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ལབ་ན་རེད། ད་སྲིད་བྱུས་དེ་འདྲ་སྒང་ལ་འགྱུར་བ་གཏོང་ན་བོད་མི་མང་གཅིག་པུ་ཙམ་གྱིས། བོད་མི་མང་སྤྱི་འཐུས་གཅིག་པུ་གིས་འགྱུར་བ་གཏོང་ཐུབ་ཡ་མ་རེད། ད་ཁོ་དམིགས་བསལ་གྱི་ཚོགས་ཆེན་ཚོགས་ཡ་དང་ད་མི་མང་གི་བསམ་ཚུལ་ཡོད་པས་ན་འདུས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ་ལ། ང་གིས་ད་ལྟ་རྩིས་ཞིབ་ལས་ད་ལྟ་ང་རང་གི་བསམ་བློ་གཏོང་ཕྱོགས་ག་འདྲས་གཏོང་དགོས་ཡོད་ན། ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ད་ཚང་མ་རེད། ཅིག་ལངས་ཕྱོགས་ཀྱི་ཐོག་ལ་ད་ཅིག་དབུ་མ་དང་རང་བཙན་ལ་ད་ཅིག་འགྲོ་གི་འདུག་དེ་ཡིན་སོང་ངེད་ཀྱིས་ད་ལྟ་དུས་ཚོད་ལ་ཡ་ད་རྒྱ་ནག་ངོས་ནས་ང་ཚོ་ལ་ཡ་ཁོ་རེ་བྱེད་དགོས་ཡོད་མ་རེད་བ། རྒྱ་ནག་ངོས་ནས་ཡ་མ་བྱས་རྒྱུ་མཚན་དེ་ང་ཚོས་ཀྱི་ད་ཅིག་དེ་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་ངོས་ནས་ད་འགོ་ཁྲིད་ནི་ཡིན་ན་རེད། མི་མང་ཚོ་ཡིན་པ་ན་རེད། རྒྱ་ནག་ལ་གནོན་ཤུགས་དེ་སྤྲད་ཐུབ་ཀྱི་ཡོད་མ་རེད། ད་སྡིངས་ཆ་སྒང་ད་སྔོན་མ་ང་ཚོ་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་བྱེད་ཐུབ་ཀྱི་ཡོད་མ་རེད། ད་ངའི་བསམ་པ་ངེད་ཀྱི་བསམ་བློ་ནང་ལོགས་ལ་ཡ་ང་ཚོ་གི་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོ་འགོ་ཁྲིད་མཁན་ཡིན་པ་ན་རེད། མི་མང་ཡིན་པ་ན་རེད། གི་བོད་ཀྱི་འཐབ་རྩོད་ཀྱི་ནང་ལ་ད་ལངས་ཕྱོགས་སྒང་ལ་ང་ཚོ་བགྲོ་གླེང་བྱེད་ཡ་དེ་ཕར་བཞག་ནས་དེ་ལས་གལ་ཆེ་བ་དེ་ང་ཚོའི་ངོས་ནས་རྒྱ་ནག་ལ་གདོང་ལེན་ག་རེ་བྱེད་ཀྱི་ཡིན་པ། རྒྱ་ནག་དེ་ལ་གནོན་ཤུགས་ག་འདྲ་སྤྲད་ཀྱི་ཡིན་པ། འཛམ་བུ་གླིང་གི་སྡིངས་ཆ་གསར་འགོད་པ་ཡིན་ན་རེད། ཆབ་སྲིད་ཀྱི་མི་སྣ་ཡིན་ན་རེད། མཐོ་སློབ་ཁག་ཡིན་ན་རེད། དེ་འདྲའི་ནང་ལོགས་ཕར་འགྲོ་བྱས་ང་ཚོ་དུས་ཚོད་དེ་བཏང་ནས་དེ་ང་ཚོ་གི་ཅིག་དེ་རྒྱ་ནག་ལ་ཡ་ཉི་མ་གཅིག་བོད་ནང་དུ་བོད་ཀྱི་སྐུ་ཚབ་རྒྱལ་བ་རིན་པོ་ཆེ་ནང་དུ་ལ་ཡ་ད་དེ་ནི་སྐད་ཆ་བཤད་ཡ་གི་དེ་འདྲའི་གི་སྡིངས་ཆ་ཅིག་མ་བཟོ་བར་དུ་ལ་ཡ་ང་ཚོ་ཤུགས་རྒྱག་དགོས་ཡ་གནད་འགག་རེད། ད་ལྟ་འདྲ་བོ་ཡིན་ན་ང་ཚོ་གི་རྩོད་ལེན་བྱེད་དུ་ཁོ་བྱེད་རུ་མ་གཏོགས་རྒྱ་ནག་གི་ད་ཡ་ལན་ཡིན་ལན་བྱེད་དགོས་མ་རེད། མ་བྱས་དུས་ཚང་མ་ལ་ཡ་ང་ཚོ་ནུས་པ་ནང་དུ་ངེད་ཀྱི་ད་ལྟ་ང་ཚོ་ཤུགས་ཆེ་ཤོས་དེ་ད་ལྟ་ང་ཚོ་བོད་ཀྱི་འཐབ་རྩོད་སྒང་ལ་རྒྱག་དགོས་ཡ་དེ་ཤིན་ཏུ་རྒྱག་འཐབ་རྩོད་སྒང་ལ་རྒྱག་པ་ཡིན་ན་ཉིན་ཞིག་རྒྱ་ནག་གིས་དེ་ང་ཚོ་ལ་ཡ་རྒྱག་དགོས་ཡ་གི་དུས་ཚོད་ཅིག་ཆགས་པ་རེད་བསམ་གི་འདུག་ཡ་རྒྱག་པའི་དེ་ལ་བརྟེན་ནས་དེ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལྟ་དགོས་རེད་མ་གཏོགས། ད་ལྟ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་དེ་གྲོས་ཚོགས་ཚོགས་པའི་སྐབས་སུ་ཡིན་ན་རེད། ཕྱི་ལོགས་ལ་ཡིན་པ་ན་རེད། ཅིག་དེ་སྒང་བགྲོ་གླེང་བྱེད་ཡ་ཡག་པོ་དེ་རེད། དེ་ཡིན་ན་ང་ཚོ་གི་དེ་འདྲའི་གི་བགྲོ་གླེང་བྱས་པ་ཡིན་ན་དེ་གི་ནུས་པ་ཐོན་གི་རེད་བསམ་ཡ་ངས་གི་དྲན་གི་མི་འདུག་དེ་ལས་གལ་ཆེ་བ་དེ་བོད་མི་རིགས་ཀྱི་དེ་འཐབ་རྩོད་སྒང་ལ་ཡ་ཤུགས་རྒྱག་ཡ་དེ་ཤིན་ཏུ་ནས་ངས་གལ་ཆེན་པོ་མཐོང་གི་ཡོད། ལགས་སོ། ད་ང་ཚོ་སྒང་གི་བཀའ་མོལ་དེ་རང་རྒྱལ་འགྲོ་བ་ཡིན་པས་ན། ད་བོད་ནང་ལོགས་ལ་ད་ལྟ་བཅའ་སྡོད་སློབ་གྲྭ་དེ་གི་གནས་ཚུལ་དེ་ཆགས་ཀྱི་ཡོད་རེད། མི་རིགས་དང་སྐད་ཡིག་གི་ངོ་བོ་སྐོར་རྩ་མེད་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་གི་སྒང་ལ་གསུངས་པ་ནང་བཞིན་རེད། བོད་ནང་གི་གཞོན་སྐྱེས་རེད། ཤེས་ཡོན་པ་རེད། དགོན་སྡེ་གི་ཁག་གི་བླ་ཆེན་རྣམ་པ་རེད། ཚང་མ་ད་མི་མང་ཚང་མ་ངོས་ནས་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ཡ་གི་ཕྱག་ལས་དེ་གནང་བྱས། ད་ལྟ་བར་དུ་འདས་པའི་ལོ་60་70་ནང་ལོགས་ལ་བོད་ང་ཚོ་གི་ཕྱི་ལོགས་ཀྱི་བོད་མི་ཚོ་གི་ནང་ལོགས་ལ་མིག་དཔེ་ལྟ་ས་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ངའི་དྲི་བ་གཙོ་བོ་དེ་འདི་ཡིན། ད་ཁྱེད་རང་སྤྱི་འཐུས་ལ་ཕེབས་པ་ཡིན་པ་ན་དམིགས་བསལ་གྱི་ཁེ་ན་ཌ་རེད། ཨ་རི་རེད། ལྷོ་བྱང་ཨ་རི་རེད། དེ་ཚོ་གི་གནས་སྟངས་ལ་སྐད་ཡིག་རེད། རིག་གནས་རེད། དེ་ཚོ་གི་ཐོག་ལོགས་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་ཁྱེད་རང་གི་ད་ལྟ་ཆབ་སྲིད་ཀྱི་ཐོག་ནས་ཅིག་གནང་ཡ་མང་པོ་ཞིག་ཡོད་རེད་གསུངས་སོང་། དེའི་སྒང་ལ་དམིགས་བསལ་གྱི་སྐད་ཡིག་དང་རིག་གནས་དེ་ཚོ་སྒང་ལ་ཕྱག་ལས་གནང་ཡ་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་ང་རང་སྒེར་ངོས་ནས་བསམ་བློ་ཞིག་བཏང་སྟངས་བྱས་ན་ད་ལྟའི་གི་གཟའ་ཉི་མ་སློབ་གྲྭ་གཅིག་པོ་གིས་ང་ཚོ་གི་ཁུངས་འཁྱོལ་ཡ་ཅིག་ད་ཡོང་ས་མ་རེད་བསམ་ཡ་གི་བསམ་ཚུལ་དེ་ཡོང་གི་འདུག་ད་ཁྱེད་རང་སྤྱི་པའི་གི་མི་ཅིག་ཆགས་པ་ཡིན་པས་ན་དེ་ཚོ་སྒང་ལ་དམིགས་བསལ་ཕྱག་ལས་ག་རེ་གནང་ཡོད་བསམ་གྱི་འདུག་ད་དེ་ང་ཚོ་བཙན་བྱོལ་ནང་ལོགས་ད་དྲི་བ་གལ་ཆེ་ཤོས་རྩ་བ་ཆེ་ཤོས་དེ་རེད་གསུངས་འདུག་རེད་བ། ད་ང་ཚོ་གི་བོད་ནང་ལོགས་ལ་ཡ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ད་དེ་ཚོ་རྩ་མེད་གཏོང་དགོས་རྒྱ་ནག་གི་སྲིད་ཇུས་ཟིན་པའི་ཐོག་ནས་ཡ་རེད་བ། ཡིན་པས་ན་ད་བོད་ནང་གི་གཞིས་ལུས་བོད་མི་ཚོ་གིས་གདོང་ལེན་ཅིག་བྱེད་དགོས་ཡོད་རེད། གདོང་ལེན་བྱས་ནས་གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་པ་ང་ཚོ་གིས་ད་མཐོང་ཐུབ་ཀྱི་ཡོད་རེད། ཡིན་ན་ད་བཙན་བྱོལ་རང་དབང་ལུང་པ་ནང་ང་ཚོ་གིས་དེ་འདྲའི་གི་གནོན་ཤུགས་སྤྲད་མཁན་ཡོད་མ་རེད་བ། དེ་ཁོ་ཐོག་མ་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཀྱི་སློབ་གྲྭ་ཁག་བཙུགས་ཡས་དང་ཟུར་དུ་བཙུགས་ཡས་ཚོ་ཁོ་རང་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་རང་ཆེད་དུ་བཙུགས་པ་རེད་བ། ད་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་ཡིན་ན་ངེད་ཀྱི་ནམ་རྒྱུན་ང་གཏམ་བཤད་བྱེད་དགོས་སུ་ངས་ག་རེ་སྐད་ཆ་བཤད་དགོས་ཡོད་ལབ་ན་ཕ་མ་ཚོ་ལ་དེ་ལབ་དགོས་ཡོད། ཕ་མ་ཚོས་སོ་སོ་ངོས་ནས་ད་ཅིག་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་དུས་ཚོད་དེ་འདྲ་ཞེ་དྲག་གཏོང་ཐུབ་ཀྱི་མེད་ན་གནད་འགག་ཡོད་མ་རེད། སོ་སོ་གི་སྤུ་གུ་དེ་བོད་སྐད་རྒྱག་ཐུབ་མཁན། བོད་ཡིག་འབྲི་ཐུབ་མཁན། བོད་མི་རིགས་ཀྱི་རྩ་དོན་སྒང་ལ་ལས་ཀ་བྱེད་ཐུབ་མཁན་གྱི་སྤུ་གུ་དེ་གསོ་སྐྱོང་བྱེད་ཐུབ་པ་ཡིན་ན་ད་བོད་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ད་དེ་གཞི་རྒྱ་ཆེ་ཤོས་དེ་རེད་དོ་ཟེར་བ། སྲིད་བྱུས་ཀྱིས་ཁྱོད་རང་གི་སྤུ་གུ་ལ་ཡ་བོད་སྐད་རྒྱག་ཆོག་གི་མ་རེད་བཀག་མཁན་མི་འདུག་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཕ་མ་ཡིན་པས་ན་ཡང་ཕ་མ་གིས་སོ་སོ་སྤུ་གུ་ལ་བརྩེ་བ་ཤུགས་ཆེན་པོ་ཡོད་ར། ཕ་མ་སུ་ཡིན་པས་ན། དེ་ཡིན་དུས་ཙམ་པ་བརྩེ་བ་ཡོད་པའི་ཐོག་ནས་སོ་སོ་སྤུ་གུ་དེ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་བྱེད་དགོས་ཡ་དེ་ད་ང་ཚོ་བཙན་བྱོལ་ནང་ཡོད་པའི་གི་མི་རེ་ངོ་རེ་ནས་འགན་རེད། ད་ངེད་ཀྱིས་དཔེ་མཚོན་བྱས་ན་ང་རང་གིས་ད་གིན་ཆབ་སྲིད་སྒང་ལ་ཞུས་པ་ནང་བཞིན་གྱི་བོད་ཀྱི་སྐད་ཡིག་སྒང་ལ་ཡ་ད་ཅི་དེ་ག་རེ་བྱས་ཡོད་ལབ་དེ་གཅིག་བཤད་ཡ་དེ་གལ་ཆེན་པོ་རེད་ཤག་རྒྱབ་སྐྱོར་ང་རང་གིས་ད་བཙན་བྱོལ་ནང་ལ་ད་འཐབ་རྩོད་ནང་ལ་ད་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་མཐོང་དགོས་ཡ། ད་དེ་མ་བྱས་པས་ན་ང་ཚོ་གི་འཐབ་རྩོད་དེ་མ་འོངས་པ་ལོ་20་30་གནས་དགོས་ཀྱི་ཡོད་ན་བོད་ཀྱི་སྐད་ཡིག་དེ་བརླག་ཚར་བས་ན། སྐད་དེ་བརླག་ཚར་བས་ན་དེ་ང་ཚོ་འཐབ་རྩོད་བརླག་པ་དང་གཅིག་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་2021་ལ་ང་དེ་གངས་ལྗོངས་ཆོས་ལྡན་ནས་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ད་ལྟ་རྒྱུན་ལས་བྱས་པ་ཡིན། རྒྱུན་ལས་བྱས་པའི་སྐབས་སུ་ང་རང་གིས་དང་བླངས་བྱས་པའི་ཐོག་ནས་ང་དེ་ཤེས་ཡོན་གྱི་འགན་འཛིན་དེ་ང་བྱེད་ཀྱི་ཡིན་ད། ཅེས་བྱས་པའི་ཐོག་ནས་ད་ང་ཚོ་གངས་ལྗོངས་ཆོས་ལྡན་ནས་ཐོག་མ་བཙུགས་དུས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ལྟེ་གནས་ཁང་གི་བཙུགས་པའི་ཆེད་དུ་ལ་སྐུ་མདུན་གྱིས་དཔེ་ཆ་ཡིན་ན་ཕོན་ཆེན་པོ་གནང་ཡོད་རེད། དེ་ཡིན་ཙང་ད་དེའི་ཆེད་དུ་ལ་ཡ་ད་སོ་སོ་གི་ད་གིན་ཁྱོད་ཞུས་པ་ནང་བཞིན་གྱི་གཟའ་ཉི་མ་གཅིག་པུ་ཕན་གྱི་མི་འདུག་ཟེར་བ། དེ་ལས་ཤུགས་མང་བྱེད་དགོས་འདུག་ལས། དེའི་ཆེད་དུ་ལ་ཡ་ད་ང་ཚོ་གི་འཛིན་གྲྭ་རྒྱབ་ཡས་ཡིན་པས་ན། གཟའ་ཉི་མ་གི་འཛིན་གྲྭ་རྒྱབ་ཡས་ཡིན་པས་ན་དེའི་སྒང་ལ་ཡ་ད་དཔལ་འབྱོར་གྱི་འདུ་འགོད་བྱེད་ཡ་ལ་ཡ། གང་ལ་གང་འཚམ་ང་དང་ངེད་ཀྱི་རོགས་པ་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀེ་བི་ལགས་རྒྱུན་ལས་ང་ཚོ་ཚང་མ་ཧ་རི་པ་རི་བྱས་ནས་ལོ་2་རིང་ལ་ཡ་འཛིན་གྲྭ་རྒྱབ་ཡས་ཀྱི་ཆེད་དུ་ལ་ཡ། ར་དེ་དཔལ་འབྱོར་འདུ་འགོད་ར་དེ་རིམ་པ་བྱས། སྣོན་དུ་ལ་ཡ་ཀེ་ན་ཌའི་གཞུང་ནས་མར་ང་ཚོ་གི་དཔལ་འབྱོར་གྱི་རོགས་རམ་ས་ཡ་1་དང་འབུམ་2་མ་ཟིན་དེ་འདྲ་ཅིག་གི་ཐོག་ནས་རག་ཡ་གི་ང་ཚོ་ད་གཙོ་བོ་ཚོགས་གཙོ་ལགས་ཀྱི་འགན་འཁུར་བའི་ཐོག་ནས་ང་ཚོ་དེ་འདྲ་བྱུང་ཡོད་རེད། དེ་ཕ་ནས་གཟའ་ཉི་མ་ལ་ང་རང་གི་བསམ་བློ་ནང་ལ་ཡ་ག་རེ་བྱས་པ་ན་སློབ་ཕྲུག་ཚོགས་ཆུང་ལ་ཡ། སློབ་ཕྲུག་ཚོགས་ཆུང་ལ་ནས་སྤུ་གུ་10་སློབ་ཕྲུག་ཚོགས་ཆུང་གཉིས་བཙུགས། ཁོ་ཚོ་གི་གཟའ་ཉི་མ་ཚོགས་འདུ་ཚོགས། སློབ་གྲྭ་ཚོགས་པའི་སྐབས་སུ་མར་གཏམ་བཤད་བྱེད་ཡ་དང་། དེ་ནང་བཞིན་ཁོ་རང་ཚོ་ངོས་ནས་ཀྱི་ད་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ག་རེ་དེ་ང་ཚོ་མི་རྒན་པ་གིས་ཆུང་བ་ལབ་ན་ཁོ་ཚོ་ཉན་གི་མི་འདུག་ཆུང་བ་གིས་ཆུང་བ་ལས་ཁོ་རང་ཚོ་གིས་མིག་དཔེ་བསྟན་ཐུབ་ཀྱི་འདུག་ཁོ་ཚོའི་ངོས་ནས་གཟའ་ཉི་མ་གཅིག་པོ་ཙམ་མིན་པ་ནང་བཞིན་དཔེ་བྱས་ནས་དབྱར་ཁ་གུང་སེང་ལ་བོད་ཀྱི་སྐད་ཡིག་ཐོག་ལ་ཡ་རྩེད་མོ་གི་ཐོག་ནས་གོ་སྒྲིག་བྱས། ད་ནང་བཞིན་གྱི་ཅིག་དགུན་ཁ་གུང་སེང་སྐབས་སུ་བྱས། དེ་ནང་བཞིན་གྱི་ཁོ་རང་ཚོའི་ངོས་ནས་ནང་བཞིན་བེད་སྤྱོད་བྱས་བསྡད་ཡ་གི་ཅིག་ང་ཚོའི་ཚིག་ཡོད་ར། བོད་སྐད་ཀྱི་ཚིག་དེ་དབྱིན་ཇིའི་ནང་བསྒྱུར་ནས་ཚིག་མཛོད་སོགས་ད་ལོ་2་རིང་ལ་ཡ་ཅིག་སློབ་ཕྲུག་ཚོགས་ཆུང་གཞོན་ནུ་ཚོགས་ཆུང་ལ་ཚོགས་ཆུང་དེ་འདྲ་སྤུ་ཅིག་དེ་ལོ་ཆུང་ཆུང་གི་ཚོགས་ཆུང་དེ་འདྲ་བཙུགས་ནས་ཁོ་རང་ཚོ་ངོས་ནས་འགན་སྤྲད་ནས། ཁོ་རང་ཚོ་ལ་མཚམས་མཚམས་རྔན་པ་སྤྲད། མཚམས་མཚམས་ཁ་ལག་རོགས་གཏོང་ནས་དེ་འདྲ་བྱེད་པའི་སྐབས་སུ་ང་ཚོ་དགེ་རྒན་ཚོ་དང་ཕ་ནས་འགན་འཁུར་ནས་སྐབས་དེའི་སྐབས་སུ་སློབ་སྤྱི་ཚེ་རིང་དཔལ་འབྱོར་ལགས་རེད། དགེ་བསྟན་འཛིན་ཆོས་འཛོམས་ལགས་ཁོ་ཚོ་འགན་འཁུར་ནས་སྤུ་གུ་དེ་ཚོ་དངོས་གནས་ང་ཚོ་ཊོ་རོན་ཊོ་ལ་མིག་དཔེ་ལྟ་འོས་པའི་གི་བོད་སྐད་རྒྱག་སྟངས་སྐད་ཆ་བཤད་སྟངས་འགན་འཁུར་སྟངས་དེ་འདྲ་ཆགས་པ་རེད། དེ་སོང་ཙང་ང་མ་འོངས་པ་སྤྱི་འཐུས་ཆགས་པས་ན་ངེད་ཀྱི་ཤུགས་རྒྱག་གཙོ་བོ་དེ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་ང་ཚོ་ལྷོ་ཕྱོགས་ཨ་མེ་རི་ཀ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པའི་གི་རྒྱུན་ལས་རེད། ད་ནང་བཞིན་དགེ་རྒན་ཚོ་ཡིན་པ་ན་ལོ་15་20་དེ་འདྲ་དཀའ་ལས་རྒྱག་རྒྱུ་དེ་འདྲ་ཡོད། དངོས་གནས་དྲང་གནས་གླ་ཕོགས་གང་ཡང་ཡོད་མ་རེད། ད་ཧང་སང་གི་སེམས་ཤུགས་ཡོད་རེད། ད་དེ་ཡིན་དུས་ཙང་གཟའ་མཇུག་གཅིག་པོ་ཙམ་མིན་པ་ད་ང་ཚོའི་དུས་ཚོད་ག་རེ་རེད་དེ་ལབ་ན། བོད་པ་100%་ནང་ལ་ད་50%་ད་བཙན་བྱོལ་ནང་སླེབས་ཡོད་རེད། ལྷག་པར་དུ་ཨ་རི་དང་ཀེ་ན་ཌ་སླེབས་ཡོད་དུས་ད་ཁོ་ཚོ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ང་ཚོ་འགྲོ་སོང་གཏོང་ཡ་དེ་ད་ང་ཚོ་གི་ཨ་རི་དང་ཀེ་ན་ཌ་ལ་གཏོང་བའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ནང་ལོགས་ལ་ཡ་ད་ཅིག་སློབ་གྲྭ་རྒྱག་ཡ་རེད། བུ་གསོ་ཁང་རྒྱག་ཡ་རེད། དེ་ཚོ་ཐོག་ནས་རྒན་གསོ་ཁང་རྒྱག་ཡ་རེད་ལ་སོགས་པའི་དེ་འདྲའི་གི་ལས་རིམ་བཙུགས་ཐུབ་པ་ཡིན་ན་ནི་མ་འོངས་པ་ང་ཚོ་གི་སྲ་བརྟན་ཡོང་ཡ་ཡོང་གི་རེད་གསུངས་ཏེ། དཔེ་མཚོན་ཞུས་པ་ཡིན་ན་ང་སྔོན་མ་གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་འགན་འཛིན་ཡིན་པའི་སྐབས་སུ་སྤུ་གུ་ལོ་5་འོག་ལ་ཡིན་པ་ཡིན་ན་འཛིན་གྲྭ་ཚོགས་ཡ་གི་དེ་གོ་སྐབས་དེ་ཡོད་མ་རེད། ང་རང་ངོས་ནས་བུ་གསོ་ཁང་ལ་ཅིག་བཙུགས་པ་ཡིན། བུ་གསོ་ཁང་ནང་ལ་བཙུགས་པ་ཡིན་ན་སྐད་ཡིག་སྦྱོང་ཡ་གི་ད་ཅི་དེ་དུས་ཚོད་ཡག་ཤོས་དེ་ཟླ་བ་3་ནས་བྱས་པའི་ད་ལོ་5་བར་དུ་དེའི་བར་དུ་གི་ད་དུས་ཚོད་དེ་རེད། ད་ཚན་རིག་པ་སྐད་ཆ་བཤད་དུས་དེ་གལ་ཆེ་ཤོས་ཡིན་ཙང་ད་ལྟ་འདི་བུ་གསོ་ཁང་གི་ཆུང་ཆུང་ཅིག་ཡོད་རེད། དེ་བཙུགས་པ་དེ་ལ་བརྟེན་ནས་ཕ་མ་ཚོའི་ངོས་ནས་སྤུ་གུ་དེ་ཚོ་ལ་ཡ་ད་སྐད་ཡིག་བསླབ་ཡ་ཆུང་ཆུང་ནས་རྩེད་མོ་བསླབ་ཡ་བོད་ཀྱི་རིག་གཞུང་བསླབ་ཡ་གཞས་བསླབ་ཡ་ཡོང་གི་འདུག་དེ་ལ་སོགས་པའི་གི་ད་དཔལ་འབྱོར་གྱི་རོགས་རམ་འཚོལ་ནས་ལྷོ་ཕྱོགས་ཨ་མེ་རི་ཀ་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་འོག་ལ་ཡོད་པའི་གི་གཟའ་མཇུག་སློབ་གྲྭ་དེ་ཚོ་ད་ཅིག་གཟའ་ཉི་མ་གཅིག་པོ་ཙམ་མིན་པ་གཟའ་མིག་དམར་ཟླ་བ་ལྷག་པ་དེ་འདྲ་ཅིག་ཐེངས་མ་གསུམ་ཚོགས་ཐུབ་ཀྱི་འདུག་ཐེངས་མ་བཞི་ཚོགས་ཐུབ་ཀྱི་འདུག་པས། ཡང་ན་ལོ་གཞོན་པ་དེ་ཚོ་ལ་ཡ་དཔེ་ཅིག་མཐོ་སློབ་འགྲོ་བཞིན་པ་དེ་ཚོ་ལ་ཡང་བོད་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་ཡ་གི་ཡང་སློབ་ཚན་ཁྲིད་ཐུབ་ཡ་གི་གཟའ་ཉི་མ་སྤེན་པ་དེ་འདྲ་ལ་གོ་སྒྲིག་བྱེད་ཐུབ་ཀྱི་འདུག་ད་དེ་ཚོ་ཐོག་ལ་ཡ་ཅིག་ཕ་ན་གཙོ་བོ་གྲོས་ཚོགས་ནང་གི་འཐུས་མི་གཞན་དག་དེ་ཚོ་ནས་བཀའ་མོལ་གནང་ཡ་དང་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་གྱི་ཐོག་ལ་རོགས་རམ་འཚོལ་ཡ་དང་དེ་ཚོ་སྒང་ལ་100%་ཐམ་པ་སོ་སོ་ངོས་ནས་ཤུགས་རྒྱག་ཡ་ལ་100%་ཐམ་པ་སོ་སོ་ཆོད་སེམས་བརྟན་པོ་ཡོད་གནད་འགག་མཐོང་གི་ཡོད་ཞུ་ཡིན། རེད་རེད། ང་གཉིས་བཀའ་མོལ་འདི་ཞུས་དུས་ང་དེ་དྲན་སོང་། ང་ད་ལྟ་དེ་ལོན་ཌོན་གྱི་ནོར་ཐི་ལ་ད་ལྟ་དེ་བྱང་ཕྱོགས་ལ་ཕལ་ཆེར་ཟླ་བ་ཁ་ཤས་ཤིག་བསྡད་པ། དེ་ལ་ཇུའུ་མི་རིགས་མང་པོ་ཞེ་པོ་ཞིག་ཡོད་རེད། ཇུའུ་མི་རིགས་ཚོ་ལ་ད་ད་ལྟའི་ཆ་ལ་ད་ཁོང་ཚོ་མཐུན་རྐྱེན་ཡག་པོ་བྱས་སློབ་གྲྭ་དང་ཚང་མ་ཡོད་རེད། ཡིན་ནའི་ཁོང་ཚོ་གི་སྒྲུང་བཤད་པ་ན་མ་མཐའ་ཡང་བདུན་ཕྲག་གཅིག་ལ་ཉི་མ་གསུམ་ཉི་མ་བཞི་ ཁོ་རང་གི་སྤྱི་ཡོངས་ཀྱི་འཛིན་གྲྭ་དེ་སློབ་གྲྭ་དེ་ཚར་བ་ཡིན་ན་ཆུ་ཚོད་1-2་ཕར་འགྲོ་བྱས་ནས་སོ་སོ་སྐད་ཡིག་དང་རིག་གནས་སྦྱང་ཡག་གི་དེ་འདྲས་ཀྱི་ཡང་ཡོང་གི་འདུག་ང་ཚོ་གི་ཡང་ཅིག་སྐད་ཆ་བཤད་དུས་དེ་དཔེ་མང་པོ་ཞིག་དྲང་གི་ཡོད་ར། ཡང་དངོས་སུ་ལག་བསྟར་བྱེད་དུས་ཡང་དེ་ལ་དཔེ་མཚོན་ད་ནི་ཞེ་དྲག་མང་པོ་ཡོད་ས་མ་རེད། དེ་ཅིག་གནས་སྟངས་ཅིག་དེ་ཆགས་ཀྱི་འདུག་ཁ་སང་ངས་དེ་སྒང་དེ་ཡོད་ཞུས་པ་ཡིན་ན། ཁ་སང་ང་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་དེ་སྡེ་ཚན་རྒྱག་རེད། དེ་ནང་ལ་ང་ད་ཤེས་ཡོན་དང་ལྷག་པར་དུ་ལོ་ཆུང་བ་དེ་ཚོ་གི་ད་གསར་པ་ལྷན་རྒྱས་དེ་ཚོའི་ཆེད་དུ་ལ་རེད་ཤག་ངས་ཁ་སང་ཞུས་ཡིན་པ། ད་ང་ཚོ་ལས་འགུལ་གསར་པ་ཅིག་སྤེལ་གི་འདུག་གསར་པ་ག་འདྲ་སྤེལ་གི་འདུག་ལབ་ན། ཟླ་བ་གཅིག་ལ་ཐེངས་མ་གཉིས་ཤིག་ང་ཚོ་ཕ་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལོགས་ལ་ཁ་ལག་དེ་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་བྱས། ཐུག་པ་འདྲ་བོ་ཅིག་གྲ་སྒྲིག་བྱས། དེ་ཉིན་མོ་དེ་ལ་ད་བོད་སྐད་ཁོ་ན་བྱེད་ཀྱི་ཡིན་ད། ད་ནམ་རྒྱུན་ང་ཚོ་ནང་ལ་བསྡད་དུས་ལས་ཀ་བྱེད་མཁན་དེ་ཚོ་ཁ་ཤས་ཕྱི་ལོགས་འགྲོ། ཁ་ཤས་ནང་ལོགས་འགྲོ་བ་རེད། དེ་ཉིན་མོ་དེ་ལ་ཟླ་བ་གཅིག་ལ་ཡང་ན་བྱུང་ན་ཐེངས་མ་གཉིས། མ་བྱུང་ན་ཐེངས་མ་གཅིག་བོད་པ་སོ་སོའི་ནང་ལ་ཁྱིམ་ནས་ཡོད་པའི་སྤོ་བོ་རྨོ་མོ། པ་ཕ་ཨ་མ། སྤུན་ཀྱག་ཚང་མ་སླེབས་ནས་ཕ་ན་ང་ཚོ་སྤྱི་ཁང་ནང་ལ་ཅོག་ཙེ་གཅིག་ནང་ལ་ནང་མི་གང་ཚོ་སླེབས་ནས་བསྡད་ནས་ཐུག་པ་འཐུང་། ད་དེ་སྒང་ཆུ་ཚོད་1་བསྡད་དགོས་ན་2་བསྡད་དགོས་ན་དེ་སྒང་བོད་སྐད་རྐྱང་རྐྱང་རྒྱབ་ཡ་དང་། ཡང་བོད་ཀྱི་སྒྲུང་། བོད་ནང་གི་སྒྲུང་། དེ་ནས་ཁྱོད་སྤོ་བོ་རྨོ་མོ་དེ་ཚོ་སྒྲུང་དེ་བཤད་པ་ན། དེ་འདྲའི་དེ་འདྲའི་བྱས་ནས་ང་ཚོ་གི་རིམ་པས་ཀྱི་སྐད་ཡིག་སྒང་ལ་དོ་སྣང་སླེབས་ཡ་རྒྱག་ར། དོ་སྣང་སླེབས་ཡ་གཅིག་པོ་ཙམ་མེད་པ་ལོ་ཆུང་བ་དེ་ཚོ་གི་ང་ཚོ་བོད་ཀྱི་ལོ་རྒྱུས་དང་སྒྲུང་དེ་ཚོ་ཤེས་ཡ་ལ་ཡ། དེ་འདྲའི་ཐོག་ནས་ང་ཚོ་གི་ད་ཅིག་ག་ལ་གསར་གཏོད་ལབ་དགོས་མ་རེད། དེ་འདྲའི་བྱེད་དགོས་ཡ་གི་གནད་འགག་དཔེ་མཐོང་གི་འདུག་གི། རེད་རེད། མ་གཞི་ཊོ་རོན་ཊོ་དེ་ཡང་ལྷག་དཀར་དེ་སྐད་གྲགས་ཆེན་པོ་ཡོད་ར། ལྷག་དཀར་སྐོར་བྲོ་དེ། རེད་ལགས། རེད་ལགས། ད་ལྟ་དབྱིན་ཇི་ལུང་པ་ལ་འདི་བྱས་ཤག་ཁོང་ཚོ་ད་ལྟ་ལྷག་དཀར་སྐོར་བྲོ་དེ་ད་ལྟ་བོད་རིགས་ཚོགས་པ་གི་ངོས་ནས་ད་ལྟ་གོ་སྒྲིག་ཞུ་གི་ཡོད་རེད། ཁོང་ཚོ་ཉེ་ཆར་ཉེ་བའི་ཆར་ལ་ཁ་འདི་གཞས་མ་འཁྲབ་སྔོན་ལ་བདུན་ཕྲག་རེ་རེ་ནང་ལ་བོད་གཞས་མ་འདྲ་བ་མ་འདྲ་བ་ཨ་ནི་བོད་ཀྱི་རོལ་ཆ་དང་མཉམ་དུ་བཏང་ཡ། དེ་འདྲའི་གི་ལས་རིམ་ཅིག་འདུག་འདི་ཡང་སྙིང་རྗེ་བོ་རུ་ཞིག་མཐོང་སོང་། ད་ཅིག་ཡང་ཅིག་གཞས་བཏང་གཞས་ཉན་གཞས་འཁྲབ་པ་ཡིན་པ་ན་ཡང་འདི་གི་ཐོག་ནས་ཡང་འདི་ཞིག་ད་སྐད་ཡིག་ལ་དེ་གོ་ཡ་རེད། ཉན་ཡ་རེད། བཤད་ཡ་རེད། དེ་ཚོ་གཙོ་བོ་དེ་ར། འོ་དེ་ཡིན་དུས་ཡང་དེ་ཅིག་མ་འདྲ་བ་འདྲ་བོ་ཞིག་དེ་རེད་ཤག་རེད་ལ། ཏན་ཏན་རང་གསུངས་པ་ནང་བཞིན་ད་ང་ཚོ་ཊོ་རོན་ཊོ་གི་སྒོར་གཞས་དེ་ད་ཅི་དེ་ཧ་ལམ་ཐོག་མ་ནས་བཙན་བྱོལ་ནང་ད་དང་པོ་བྲིན་ཁ་རེད་འདུག་བ་ལ། ད་དེ་ནང་ལ་ཀུ་ལེ་སྦྱིན་མཁན་མི་མང་པོ་ཡོད་རེད། དངོས་གནས་དང་པོ་འགོ་བཙུགས་དུས་ནས་ཀྱི་ད་ལྟ་བར་དུ་ད་ཁོ་རང་ཚོ་གི་དང་པོ་ད་འགོ་བཙུགས་དུས་ཀུ་ལེ་ཡོད་ར། མི་ཞེ་དྲག་སླེབས་ཀྱི་མ་རེད་བོད་པ་ལས། ད་རྒྱབ་ལ་ཡག་པོ་བྱས་ན་མི་སླེབས་ཡོང་གི་ར། ད་ཁོ་རང་ཚོ་གི་ཀུ་ལེ་རྒྱབ་པ་དེ་ལ་བརྟེན་ནས་ད་ད་ལྟ་དངོས་གནས་དྲང་གནས་ས་གནས་ལ་ཡོད་པའི་གི་ལོ་གཞོན་པ་ཚོ་གི་ད་སྔོན་མ་འདྲ་བོ་ན་ང་ཚོ་དུག་ལོག་བོད་ཆས་གོན་ན་དཔེ་ཉུང་ཉུང་རེད་བ། ད་དེང་སང་འདྲ་བོ་ན་ད་དཔེ་དེ་ཕ་མ་ཚོ་ལ་དཀའ་ངལ་སྤྲད་གི་འདུག་ས། དཔེ་ཕྱུ་པ་20 30 40་དེ་འདྲ་ཉོས་ནས་ད་དེ་ཕྱུ་པ་གང་ཕྱུ་པ་གོན་ཡ་དང་བོད་ཀྱི་རྒྱན་ཆ་ལྟ་ཡ་དེ་ཁོ་རང་ཚོ་ཡག་པོ་ཆགས་ཤག་ཡིན་ན་ཡང་དེ་སྣོད་འདི་ལ་ད་ངའི་བསམ་པ་ལ་ངའི་སྒོར་གཞས་དེ་ཡག་པོ་ཆགས་འདུག་དེ་ད་མི་ཚེ་རུག་རུག་བཟོ་ཡ་གི་ད་སྒོར་གཞས་དེ་གི་ནས་རྒན་པ་གཞོན་པ་ཚང་མ་བྱེད་ཐུབ་ཀྱི་འདུག་ད་དེའི་སྒང་སྣོད་འདི་ལ་ཡ་ད་འགན་འཁུར་མཁན་ཚོ་ངའི་བསམ་པ་ལ་སྣོད་འདི་ལ་ཡ་ད་ཀྱི་བོད་ཀྱི་ཚིག་གི་ཐ་སྙད་དཔེ་བྱས་ན་བན་རྐྱང་འདྲ་དང་དེ་ཚོ་འདྲ་ནས་ལོ་གཞོན་པ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་ཚོ་གི་དཔེ་དྲི་བ་དྲིས་ལན་བྱས་ཧང་སང་ཡག་པོ་བྱེད་འདུག་དེ་ཚོའི་རིགས་སྒང་ཤུགས་བྱས་དེ་ཡིན་ཤིང་ཡང་ཟླ་བ་གཅིག་ལ་ཐེངས་གཞས་གཅིག་གཞས་ཚིག་ཤེས་པ་བཟོ་ཡ། དཔེ་བྱས་ན་ཕ་ན་སྐར་མ་10་གཏོང་དགོས་ན་གཞས་ཚིག་དེ་ཀློག་ནས་འགྲེལ་བཤད་རྒྱག་དགོས་ཡ་དང་། ད་གང་ལྟར་དེ་ང་ཚོ་གི་འཕེལ་རྒྱས་གཏོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ད་ལྟ་འཁྲབ་ཤེས་དགོས་རེད། གཞས་གཏོང་དགོས་ཡོད་རེད། བོད་ཀྱི་ཆས་གོས་གྱོན་དགོས་ཡོད་རེད། དེ་གི་བོད་མི་རིགས་ཀྱི་བོད་མི་དེ་གི་ཆོལ་ཁ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་དགོས་ཡོད་རེད། ད་དེ་ལས་གོམ་པ་ཐེ་བ་བརྒྱབ་ནས་ཐེ་བ་བརྒྱབ་ནས་ང་ཚོ་སྐད་ཡིག་སྒང་ལ་ཡང་དེའི་བརྒྱུད་ལམ་དེ་ངོས་ནས་ག་རེ་བཟོ་ཐུབ་ཀྱི་འདུག་ལབ་ཡ་རྒྱག་ར། ད་དེ་ང་ཚོ་བསམ་བློ་གཏོང་དགོས་གལ་ཆེན་པོ་རེད་ཤག་དཔེ་མཚོན་ཞུས་པ་ན་ད་ལྟ་བོད་ལ་འཕྲིན་ཐུང་ལས་འཕྲོ་དེ་བས་བོད་པ་དེ་ཚོ་ད་ཕར་ལྟ་ན་མི་དེ་ཚོ་ལབ་ཀྱི་འདུག་རྒྱ་མི་འདྲ་བོ་འདུག་བོད་སྐད་ཤེས་ས་མ་རེད། ཁོ་ཚོས་ཁ་སང་ཀྱི་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཅིག་ལྟ་དུས་ཚང་མ་བོད་སྐད་ཙོག་ཙོག་དཔེ་དེ་གཞུང་དུ་ཆུད་པ་རེད་ད། བོད་སྐད་ཧང་སང་སྐྱེ་གི་འདུག་སོ་སོ་གི་ལུང་པ་གི་སྐད་དཔེ་དེ་མཁྲེགས་པོ་ཞེ་པོ་ཅིག་རྒྱབ་པས་ད། དེ་ནང་བཞིན་གྱི་ང་ཚོ་དེ་ཡིན་ན་ཕྱི་རྒྱལ་ལུང་པ་ལ་ཡོང་རྒྱུ་ཡིན་པས་ན་ཅིག་སྒོར་གཞས་ཀྱི་ཐོག་ནས་བརྒྱུད་ལམ་དེའི་ཐོག་ནས་བོད་ཀྱི་སྐད་ཡིག་སྒང་ལ་འཕེལ་རྒྱས་འགྲོ་ཐུབ་ཡ་གི་ད་ནུས་པ་ཆེ་ཤོས་དེ་ངེད་ཀྱིས་དེ་མཐོང་གི་འདུག་དེ་ཡིན་ཚང་མ་ལ་ད་ང་ཚོ་ཊོ་རོན་ཊོ་འདྲ་བོ་ཡིན་ན་ད་ལྟ་སྒོར་གཞས་ཀྱི་འགན་ཁུར་ནས་སྒོར་གཞས་རུ་བ་ལས་ཁོ་རང་ཚོ་དོ་སྣང་བྱས་ནས་མི་ཡོད་རེད། ཁོ་རང་ཚོ་དངོས་གནས་དྲང་གནས་ད་ལྟ་བར་དུ་ལ་ཡ་ཀུ་ལེ་ཞེ་པོ་རྒྱབ་ཀྱི་ཡོད་རེད། དེ་ནང་བཞིན་ད་ས་གནས་ཚང་མ་ལ་རེད་དོ། དེ་ཚོ་ལ་ཤ་ཚ་སོ་སོ་དུས་ཚོད་མང་པོ་ཅིག་གཏོང་དགོས་རེད་བ། དེ་ཚོ་དེ་ཚོ་ལ་ང་རང་རྗེས་སུ་ཡི་རང་བསྔགས་བརྗོད་ཞུ་གི་ཡོད་དངོས་གནས། རེད་རེད། ད་དྲི་བ་གནད་འགག་ཅིག་དེ་ཆགས་ཀྱི་འདུག་ད་དཔེར་ན་མི་མང་པོ་ཅིག་ལ་མ་འོངས་བོད་ལབ་ན་མ་འོངས་བོད་ཀྱི་མདུན་ལམ་ལབ་དེ་ལ་བསམ་བློ་བཏང་སྟངས་མང་པོ་ཞིག་ཡོད་རེད། Future Tibet ལབ་ན། གཡུང་དྲུང་ལགས་ཁྱེད་རང་གི་ངོས་ནས་མ་འོངས་པའི་བོད་ལབ་དེ་ལ་གཟིགས་སྟངས་ག་འདྲ་འདྲ་བྱུང་གི་འདུག་ད་ངའི་རེ་བ་ཆེ་ཤོས་དེ་ད་ང་ཚོ་གཞིས་ལུས་བོད་མི་ལྷན་འཛོམས་བྱས་ཏེ་ད་ངེད་ཀྱི་རེ་བ་ཆེ་ཤོས་མཐོང་གི་རེད། ལྷག་པར་དུ་ང་རང་ད་བསམ་བློ་བཏང་སྟེ་དེ་ལོ་70་ཙམ་འགྲོ་གི་རེད། བོད་དེ་ད་ཅི་དེ་རྒྱ་ནག་བཙན་གནོན་འོག་ལ་ང་ཚོ་རང་དབང་ལུང་པ་ལ་ད་གང་ལ་གང་འཚམ་འདུག་སྟེ་ང་རང་གི་བསམ་བློ་ནང་ལོགས་ལ་ཡ་ད་དཔེ་དེ་དཀའ་ངལ་ཆེ་ཤོས་དེ་ཡང་ནས་ཡང་དུ་དྲན་བསྡད་དེ་ད་བོད་ནང་གི་བོད་མི་དེ་ཚོ་ག་འདྲས་སེ་འབུ་སུ་གཏོང་དགོས་ཡིན་ན་བསམ་གི་འདུག་ བོད་ནས་ཀྱི་དེ་ཚོ་དངོས་གནས་དྲང་གནས་ད་དཔེ་དེ་ཐ་ན་སོ་སོ་སྤུ་གུ་ཡིན་པས་ན་ཀྱི་ནང་ལ་ཉར་མ་ཆོག་ཡ་གི་རང་དབང་མེད་པའི་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ། ད་ཁོ་ཚོ་ག་འདྲའི་འདྲ་བོ་ཀྱི་མི་ཚེ་སྐྱེལ་དགོས་ཡོད་ན་སོང་། སོ་སོ་ཡིན་པས་ན་སྔོན་མ་སློབ་གྲྭ་གཅིག་པ་དང་དེ་འདྲ་ཡོད་བོད་ལོག་འགྲོ་བའི་དུས་ཚོད་ཀྱི་མཚམས་མཚམས་ང་ཚོ་ད་སྔོན་མ་དུས་ཚོད་འདྲ་བོ་ན་དེ་འདྲའི་ད་ཁོ་ཚོ་ས་ཆ་གཞན་དག་སླེབས་དུས་ང་ཚོ་ཕར་ཚུར་དེ་ནས་སྐད་ཆ་ཤོད་དུས་དཔེ་དེ་བུ་སུ་ཞེ་པོ་དུ་གོ་བ་ཅིག་ཚུགས་ཁོ་ཚོ་ཚུགས་གི་འདུག་ང་ཚོ་བོད་ནང་ལ་ཡ་ད་ད་ལྟ་ཕྱི་རྒྱལ་ཁག་ནས་ཀྱི་ཕ་མ་ཐུག་ག་འགྲོ་མཁན་བོད་པ་མང་པོ་ཡོད་རེད། ཁོ་ཚོ་ཡིན་པས་ན་ཕ་མ་ཐུག་གི་ཡོད་རེད་མ་གཏོགས་ཀྱི་སྐད་ཆ་བཤད་པས་ན་དཔེ་དེ་སོ་སོ་གི་པ་ཀྱི་འཚོ་བ་ཐོག་ནས་ཅིག་རང་དབང་ཐོག་ནས་སྐད་ཆ་བཤད་ཡ་ཡོད་རེད། དེ་ཡིན་ན་མི་འདུག་དཔེ་ཅིག་ད་དཔེ་ག་ཡིན་པས་ན་ཅིག་སྲུང་མཁན་ཡོད་པའི་གི་འཚོ་བ། ཞེད་སྣང་འཇིགས་སྣང་དེ་འདྲའི་བརྗོད་དུས་ཚང་མ་ལ་ཡང་ང་རང་གི་རེ་བ་ལ་ཡང་ང་རང་གི་ད་ཅིག་བསམ་བློ་ནང་ལོགས་ཡ་དེ་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་ནང་ནས་སོ་སོ་གི་ད་ཅིག་དེ་རེ་བ་ཆེ་ཤོས་དེ་ད་བོད་ནང་གི་བོད་མི་གཞིས་ལུས་བོད་མི་དེ་ཚོ་ལ་ཅིག་རང་དབང་ཅིག་རག་ན་བསམ་གྱི། ད་ཁོ་སོ་སོ་གི་སྐད་ཆ་ག་རེ་བཤད་འདོད་ཡོད་པ་དེ་མ་བཤད་ཐུབ་ཡ་འགྱུར་གྱི་རེད་བ། ད་ལྟ་འགྲོ་བས་ན་དཀོན་མཆོག་སོ་སོ་ཐ་ན་ང་ཚོ་ཕ་མ་ཅིག་ཡིན་པས་ན་ཡང་ཕ་མ་སྤུན་མཆེད་ནང་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཉེ་ཆར་འདྲ་བས་ན་ངེད་ཀྱི་ངོ་ཤེས་མ་མི་གཅིག་གིས་པ་ཕ་མ་པཱ་ལགས་ན་བསྡད་ཡོད་རེད། ད་བོད་ལ་འགྲོ་ཐུག་ག་འགྲོ་གི་ཡིན་ལ་རྒྱ་ནག་ལ་ཐོངས་མཆན་ཞུ་དགོས་ཡོད་རེད་དེ་སྤྲད་ཀྱི་ཡོད་མ་རེད། ཐ་ན་སོ་སོ་གི་ཕ་མ་ཤི་ནས་ཕ་མ་ན་བྱས་ཐུག་ཡ་གི་རང་དབང་ཡོད་མ་རེད། ད་ང་རང་དང་ང་ཚོ་གཅིག་པ་ཡིན་གྱི་རེད། སོ་སོ་གི་ཕ་མ་སྤུན་མཆེད་བོད་ལ་ཡོད་དེ་ཐུག་ཡ་གི་རང་དབང་ཡོད་མ་རེད། ད་དེ་འདྲའི་གི་ཛ་དྲག་པོ་དེ་འདྲའི་གི་ཆགས་དེ་དེ་ང་རང་གི་དམིགས་ཡུལ་ང་རང་བསམ་བློ་བཏང་ཡ་དེ་ད་ང་ཚོ་བོད་ནང་ལོགས་ལ་ཕར་སླེབས་ཐུབ་ནས། བོད་ལ་ཡང་རང་དབང་རག་ཡ་དང་། བོད་མི་གཞིས་བྱེས་བོད་མི་ལྷན་འཛོམས་བྱེད་ཡ་དེ་ད་ང་རང་ག་དུས་ཡིན་ན་ད་ཏན་ཏན་གྱི་ཡོང་གི་རེད་ད་བསམ་གྱི། དཔེ་མཚོན་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་འདུག་ངས་སྐུ་མདུན་ང་ཚོ་མགྱོགས་པོ་བོད་ལ་ཕེབས་ཐུབ་ཀྱི་རེད་ད། མགྱོགས་པོ་ང་ཚོ་བོད་ལ་འགྲོ་ཐུབ་ཀྱི་རེད་ད། འགྲོ་ཐུབ་ཀྱི་རེད་ད་ལ་སྐུ་མདུན་གྱིས་མང་པོ་གསུང་གི་འདུག་ད་དེ་གསུང་ཡ་ལ་ངེད་ཀྱིས་གཅིག་སྐུ་མདུན་གྱིས་ད་ཀྱི་དེ་ང་ཚོ་གི་བཙན་བྱོལ་ནས་འབྱོར་རེད་གཞིས་ལུས་བོད་མི་ཚོ་ལ་ཡ་སེམས་ཤུགས་སྤར་ཡ་རྒྱལ་བ་ལས་ཀ་བྱེད་ཤོག་ད་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཀྱི་རེད་ལབ་དུས། ང་ཚོ་ལས་ཀ་བྱེད་དགོས་རེད་མ་གཏོགས་ལམ་སང་རྒྱ་མིས་ཡ་དེ་རིང་ཤོག་ལབ་གི་མ་རེད། ང་ཚོ་གི་དེ་དཀའ་ལས་བྱེད་དགོས་རེད། བྱས་ཙང་སྐུ་མདུན་གྱི་ད་དགུང་ལོ་ཆེན་པོ་ཆགས་བསྡད་རེད། ཐོག་མ་བོད་ནས་ཚུར་ཕེབས་དུས་ཚང་མ་ལ་ཡ་སྐུ་མདུན་གྱི་དགོངས་པ་ནང་ལ་ཉི་མ་གཅིག་བོད་ལ་ཕར་ཕེབས་ཀྱི་ཡིན་ད། ང་ཚོ་མི་རབས་རྒན་པ་ཚོ་ཡིན་པ་ན་དྲང་པོ་བཤད་ན་སྔོན་མ་དེ་ཚོ་སླེབས་ཚར་སོང་ན་ཡ་ཁོ་ཚོ་བོད་ལ་ཕར་ལོག་ཡ་གི་བསམ་བློ་མ་གཏོགས་བཙན་བྱོལ་ནང་སྡོད་ཡ་གི་བསམ་བློ་མ་རྩ་མི་འདུག་དེ་འདྲའི་གི་ཁོ་ཚོ་བསམ་བློ་ཡོད་དུས་ཙང་ད་ཁོ་ཚོ་སྐུ་མདུན་མི་རབས་རྒན་པ་ཚོ་གི་ཁ་ཆེམས་ཁོ་ཚོ་གི་བསམ་བློ་ཡོད་པ་ད་དེ་ང་ཚོ་འགྲུབ་ཐུབ་ཡས་ཀྱི་ང་ལྟ་བུ་གི་ང་ཚོ་ལྟ་བུ་གི་ད་མི་རབས་གསར་པ་གི་ད་ཤེས་ཡོན་རག་བསྡད་པའི་དེ་ཚོ་དཀའ་ལས་བརྒྱབ་ནས་ད་བོད་ལ་ཡ་ཐ་ན་གཞིས་ལུས་བོད་མི་ཚོ་ལ་ཡ་གི་རང་དབང་གནང་ཡ་ད་གཞིས་འཛིན་ལྷན་འཛོམས་ཡོང་ཡ་གི་ད་དེ་འགན་དང་ང་རང་གི་ད་གི་བསམ་བློ་གཏོང་ཕྱོགས་དེ་ཡིན་ཞུ་ཡ་ཡིན་ལགས། ལགས་སོ། ད་ང་ད་ལྟ་ང་གཉིས་བཀའ་མོལ་ཞུ་ཡ་མང་པོ་ཞིག་འདུག་གཡུང་དྲུང་ལགས་མཉམ་དུ། ཡིན་ནའི་ད་ང་གཉིས་དུས་ཚོད་ཀྱི་རྐྱེན་པས་ཀྱི་ད་མཐའ་མ་དེ་འདི་ཡིན། ད་གསན་མཁན་རྣམ་པ་ཚོ་ལ་ཞུ་ཡ་ཞིག་ལ་ད་ལྟ་འབྲུག་ཊོག་པོཌ་ཁ་སི་ཊི་འདི་ད་ང་ཚོ་འགོ་བཙུགས་ནས་ལོ་ཕལ་ཆེར་གསུམ་བཞི་ལྔ་དེ་གམ་ཙམ་འགྲོ་བསྡད་ཀྱི་ཡོད་རེད། འདས་པའི་གི་ཨ་ནི་དེ་ཚོ་གི་ནང་ལོགས་ལ་ང་ཚོ་གི་བཅར་འདྲི་ཞུ་ཡ་རེད། དེ་འདྲ་གི་ལས་རིམ་མང་པོ་ཞིག་འགྲོ་གི་ཡོད་རེད། དེ་ནང་ལ་ང་ཚོ་ད་ལྟའི་གི་སྲིད་སྐྱོང་ཕེབས་ཐུབ་ཡོད་རེད། སྲིད་ཟུར་མཆོག་ཕེབས་ཐུབ་ཡོད་རེད། ང་ཚོ་བླ་མ་མང་པོ་ཞིག་གདན་འདྲེན་ཞུས་ཡོད་རེད། ཆབ་སྲིད་པ་གདན་འདྲེན་ཞུས་ཡོད་རེད། འཐབ་རྩོད་པ་གདན་འདྲེན་ཞུས་ཡོད་རེད། ང་ཚོ་གི་ཤེས་ཡོན་པ་བོད་པ་གདན་འདྲེན་ཞུས་ཡོད་རེད། བོད་པ་མ་ཡིན་པ་ཡང་མང་པོ་གདན་འདྲེན་ཞུ་ཐུབ་ཡོད་རེད། ད་ལྟའི་གི་ཆ་ལ་དམིགས་བསལ་གྱི་དམངས་གཙོའི་ལས་རིམ་Tibetan Democracy Talks ལབ་ཡ་འདི་ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་བཙན་བྱོལ་བོད་མིའི་མང་གཙོ་གི་གོ་རྟོགས་སྤེལ་ཡ་གི་ཆེད་དུ་ང་ཚོ་འདི་གི་ལས་རིམ་འདི་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་རིང་གི་ད་ལྟ་གཡུང་དྲུང་ལགས་ང་ཚོ་གི་སྐུ་མགྲོན་བཞི་པ་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རྣམ་པ་ཚོ་ལ་ཞུ་ཡ་གཙོ་བོ་ཅིག་ག་རེ་ཡིན་ལབ་ན། འདི་ལ་དམིགས་བསལ་གྱི་ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་དབྱེ་བ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་གི་དམིགས་བསལ་གྱི་སྐུ་མགྲོན་ཅིག་ལ་ང་ཚོ་བཀའ་མོལ་ཞུ་དགོས་ཡོད་ན་ང་རང་ཚོ་ལ་དེ་གློག་འཕྲིན་བཏང་ན་འགྲིག་གི་རེད། སྤྱི་ཚོགས་དྲ་རྒྱ་བཏང་ན་འགྲིག་གི་རེད། ཡུ་ཊུབ་གི་ནང་ལ་མཆན་བཀོད་ན་འགྲིག་གི་རེད། ང་ཚོ་གི་ཁྱེད་རང་ཚོ་གི་སྐུ་མགྲོན་དེ་གདན་འདྲེན་ཞུ་ཡ་ལ་ཐབས་ཤེས་གང་ཡོང་ཡོང་ཞུ་གི་ཡིན་ཞུ་ཡ་ཡིན་ར། ཨ་ནི་ད་གཡུང་དྲུང་ལགས་དེ་ཡིན། མཐའ་མ་དེ་ཡིན། ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་གྱི་ལྷོ་བྱང་ཨ་མི་རི་ཀའི་གི་བོད་རིགས་རྣམ་པ་དང་བོད་རྒྱ་ཆེ་མི་མང་ལ་སོ་སོའི་སེམས་གཏམ་ལབ་ན་གཙོ་བོ་དེ་ག་རེ་ཞུ་ཡ་ཡོད། རེད་ལ། དེ་ང་གི་ད་གིན་བཀའ་མོལ་གནང་དགོས་སོ། ངས་གྲ་སྒྲིག་དེ་འདྲ་གལ་ཆེ་མེད། ང་ནམ་རྒྱུན་བོད་པ་ལ་སྐད་བཤད་དུས་ང་གྲ་སྒྲིག་བྱེད་ཀྱི་མེད། ག་ཅི་ན་སྐད་ཆ་བཤད་རྒྱུ་དེ་སེམས་པ་ནང་སྐད་ཆ་དྲན་གྱི་འདུག་བ། ད་ནམ་རྒྱུན་གྲ་སྒྲིག་ཅིག་བྲིས་ཅིག་གྲ་སྒྲིག་བྱས་ན་ད་བཟོ་ལྟ་བཟོ་དགོས་པ་རེད་བ། ད་ང་གི་དེ་རིང་ག་རེ་བཤད་པ་དེ་སོ་སོའི་སེམས་པ་ནས་ཡོང་རྒྱུ་དེ་གི་སྙིང་གཏམ་དེ་ང་ནམ་རྒྱུན་དེ་འདྲ་བཤད་ཡ་དགའ་པོ་ཡོད། དེ་གལ་ཆེན་པོ་མཐོང་གི་ཡོད། ད་ད་ལྟ་ང་ཚོ་གི་ལྷོ་ཤར་ཨ་མི་རི་ཀ་ནང་ལ་བཞུགས་བསྡད་པའི་གི་བོད་རིགས་སྤུན་ཟླ་ལ་ཡང་ག་རེ་ཞུ་འདོད་བྱུང་སོང་ལབ་ན། སོ་སོ་ལ་མཚོན་པས་ན་ད་འདས་པའི་གི་བཙན་བྱོལ་ནང་ལ་སླེབས་ནས་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡང་ད་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ལྷག་པར་དུ་ཁེ་ན་ཌ་ལ་སླེབས་ནས་ལོ་5་ཙམ་མ་གཏོགས་འགྲོ་ཡོད་མ་རེད་དེ། བོད་དོན་གྱི་ཐོག་ལ་ཡང་ཞུ་གཏུག་བྱས་དང་དྲིལ་བསྒྲགས་བྱས་དང་ལས་འགུལ་ནང་མཉམ་ཞུགས་བྱས་པ་དེ་ལ་ ལ་བརྟེན་ནས་དགྲ་བོ་རྒྱ་དམར་གཞུང་གིས་ང་རང་ལ་ཡ་ད་དྲག་གནོན་བརྙས་བཅོས་བྱས་པའི་ཐོག་ནས་ཉེས་ཆད་བཏང་བ་རེད། ཉེས་ཆད་དེ་ལ་བཏང་བ་ནས་སོ་སོ་གི་ཕ་མ་སྤུན་མཆེད་ལ་ཡ་ཁོང་སེམས་ཀྱི་ད་ཅི་དེ་དཀའ་ངལ་ཆེན་པོ་བཟོ་ཡ་རེད། ང་རང་ཕ་མ་དང་སྤུན་མཆེད་ལ་ཡ་ཁ་བྲལ་དགོས་ཡ་གི་འབྲེལ་བ་མཚམས་བཞག་དགོས་ཡ་དེ་འདྲའི་གི་ཁྲིད་ཡོད་རེད་དེ། ཁྲིད་ཡོད་རེད་དེ། ཡིན་ན་སོ་སོ་གི་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ལ་རྒྱ་དང་ཆེད་བོད་ནང་གི་བློས་གཏོང་བྱེད་རྒྱུ་དེ་གཞི་བཞག་པའི་ཐོག་ནས། རྒྱ་ནག་ལ་གདོང་ལེན་བྱས་ནས་དྲག་གནོན་བྱེད་བཞིན་རྒྱུ་དེ་ལ་མ་ཞུམ་པ། ཞེད་སྣང་མ་སྐྱེས་པ། རྒྱ་ནག་ལ་གདོང་ལེན་བྱས་ཆེད་དུ་སོ་སོ་གི་བོད་མི་རིགས་དང་རྩ་དོན་ཆེད་དུ་ཐ་ན་སོ་སོ་གི་ཕ་མ་དང་སྤུན་མཆེད་ཡིན་པས་ན་བློས་གཏོང་བྱས། བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སོ་སོ་གི་འཐབ་རྩོད་ནང་ལ་ཡ་འགོ་ཁྲིད་ཡས་ཀྱི་སོ་སོ་གི་ཆོད་སེམས་བརྟན་པོ་ཡོད། དེ་སོང་ཙང་ང་ཚོའི་ལྷོ་ཕྱོགས་ཨ་མི་རི་ཀ་ལ་ཡོད་པའི་གི་བོད་པ་ཚོའི་ངོས་ནས་བོད་པ་ཆོལ་ཁ་གསུམ་དབྱེ་བ་མེད་པ་དང་ཚང་མ་ངོས་ནས་ང་ལ་ཡ་རྒྱབ་སྐྱོར་བྱེད་རོགས་གྱིས། རྒྱབ་སྐྱོར་བྱས་པས་ན་དེ་གིས་ང་ཚོ་གི་བརྡ་ལན་དང་པོ་དེ་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་སྤྲད་ཀྱི་རེད་ཞུ་ཡ་དང་། མཐའ་དོན་དུ་ལ་ང་རང་མ་འོངས་པ་བོད་མི་མང་གི་སྤྱི་འཐུས་ལ་ཡ་བྱེད་ཡ་གི་གོ་སྐབས་རག་པས་ན། ང་གིས་ད་གིན་ཞུས་པ་ནང་བཞིན་གྲོས་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ཡིན་པས་ན་སོ་སོ་གི་སྐད་ཆ་བཤད་པའི་སྐབས་སུ་བོད་མི་རིགས་ཀྱི་རྩ་དོན་དང་གཞིས་ལུས་བོད་མི་གི་སྙིང་སྟོབས། གཞིས་ལུས་བོད་མི་གི་ཚེ་སྲོག་བློས་གཏོང་བྱས་ཁོ་ཚོ་གི་གཙོ་བོ་བཞག་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཞིག་བཞག་པའི་ཐོག་ནས་ནི་ང་རང་གི་སྐད་ཆ་བཤད་ཡ་ཡིན། མི་རིགས་དང་རྩ་དོན་ཆེད་དུ་ལ་ཡ་དེའི་ཐོག་ལ་ཡ་སོ་སོ་གི་ཆོད་སེམས་བརྟན་པོ་ཡོད་ཟེར། དེ་ནི་ཚང་མ་ལ་ཡ་ང་ལ་ཡིད་ཆེས་སྐྱེས་པའི་ཐོག་ནས་ཡ་འོས་ཤོག་བླུག་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། གཡུང་དྲུང་ལགས། དེ་རིང་ད་ལྟ་འབྲུག་ཊོག་པོ་ཌི་ཁ་སི་རེད། དེ་ལ་མཉམ་ཞུགས་གནང་བྱས་ཁྱེད་རང་གི་བོད་ནས་སླེབས་པའི་གི་ལོ་རྒྱུས་རེད། ཁྱེད་རང་གི་ཤེས་ཡོན་གྱི་བརྒྱུད་རིམ་རེད། ཨ་ནི་བཙན་བྱོལ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་སྲིད་བྱུས་དང་སྒྲོམ་གཞི་དང་འདི་ཚོ་གི་ཐོག་ལ་དགོངས་པ་བཞེས་སྟངས་རེད། སྤྱི་འཐུས་ལྷན་ཚོགས་ནང་ཕེབས་ན་ཕྱག་ལས་ག་རེ་གནང་གི་ཡིན་མིན་རེད། ཨ་ནི་འདི་ཚོ་གི་མ་འོངས་བོད་ཀྱི་མདུན་ལམ་རེད། དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལ་དེ་རིང་བཀའ་མོལ་ལྷུག་པོ་ཞེ་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ།